ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་བདེ་བ་ཡི། འགྲོ་ཀུན་རྣམ་དག་ཞིང་ལ་མཆོད་པར་ཞུ། ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། སྲིད་པ་མཐའ་དག་ལ་ཞེན་ལོག་ཅིང་གཏི་མུག་བདག་འཛིན་གཉིས་ལས་ཡིད་འབྱུང་ངེས་འབྱུང་གི་བསམ་པ་རྣམ་པར་དག་པ་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ལྷག་པའི་ཞིང་སྦྱངས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེས་སེམས་རྒྱུད་ཕྱུག་པར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་གྱིས་ཚུལ་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཀྱང་མི་མཐོང་བའི་སྟོང་པ་ཉིད་ཀྱི་ལྟ་བ་ཕུ་ཐག་ཆོད་པར་བྱིན་གྱིས་བརླབ་ཏུ་གསོལ། སྟོང་ཉིད་གཉིས་སུ་མེད་པའི་ཡེ་ཤེས་རིན་པོ་ཆེས་ཐུགས་རྒྱུད་ཕྱུག་པར་བྱིན་གྱིས་བརླབ་ཏུ་གསོལ། བླ་མ་སངས་རྒྱས་བླ་མ་དེ་བཞིན་བླ་མ་དགེ་འདུན་ཏེ། ཀུན་བྱེད་ཆེན་པོ་བླ་མ། བླ་མ་རྣམས་ལ་སྐྱབས་སུ་མཆི། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཅིང་། བསྐལ་པ་བྱེ་བ་བསམ་ཡས་ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཤེས་རབ་སྙིང་རྗེ་དང་བཅས་པའི། བརྩོན་པས་སེམས་ཅན་དོན་དུ་བདག། སངས་རྒྱས་མདུན་དུ་གནས་གྱུར། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ཡི་དམ་གུ་རུ་རཏྣ་མཎྜལ་གང་ནུས་ཡ་ཏཱ་ཡ་མི། སྤྱིར་བཏང་བྱས་ན་ནམ་རྒྱུན་ཅིག་ཁ་སང་དེ་མཎྜལ་དང་དེ་ཕུལ་ཁང་ལ་བྱེད་པ་ང་ཚོ་དེ་ཞེ་དྲག་ལུགས་སྲོལ་ཡོད་མ་རེད། ཨ་ནི་ཡང་དེ་རུ་རིན་ཞུ་རུ་གི་ད་ལྟ་ལས་རིམ་འགྲོ་སྟངས་བྱས་པ་ཡིན་ན་དེ་སྤྱིར་བཏང་APMT་བླ་མ་ཡེ་ཤེས་རིན་པོ་ཆེ་དང་བླ་མ་བཟོད་པ་རིན་པོ་ཆེ་གཉིས་ཀྱིས་ད་ཅིག་ག་ཚོད་སྲོལ་བཙུགས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅིག་ག་ཚོད་རེད། ཐུགས་བསྐྱེད་བྱིན་རླབས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་བླ་མ་ཡེ་ཤེས་བླ་མ་བཟོད་པ་རིན་པོ་ཆེ་ཁོང་རྣམ་གཉིས་ཀྱིས་ད་APMT་ཆོས་ཚོགས་མང་པོ་ཞེ་པོ་ཅིག་བོད་དུ་ཕྱག་བཏབ་ཡོད་རེད། འཛམ་བུ་གླིང་གྲངས་ཀ་ག་ཚོད་ཡོད་ན་ཕལ་ཆེར་100་200་ཡོད་ཀྱི་རེད་ད། དེ་ནས་མོ་ཕྱག་བཏབ་ཡོད། དེའི་ནང་ལོགས་ནས་ད་ད་དེ་རུ་རིན་སི་ཊི་ཊུ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད། ཆོས་ཚོགས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་རེད། ད་ལྟ་དེ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་སངས་རྒྱས་སའི་གནས་ལ་དེ་བྱས་ཨ་ནི་ཡང་དེ་གི་ཕྱག་བཞེས་ལ་བྱས་དུས་ཡང་མཎྜལ་ཕུལ་བ་དང་དེ་ལུགས་སྲོལ་ཅིག་ཡོད་རེད། དེ་ཡོད་པ་ཡིན་ཙང་དེ་ང་ཚོའི་བོད་ཁོ་རང་ཅིག་གསར་གཏོད་ལ་བྱས་ད་དགོས་མ་རེད་ཟེར་ཅིག་ལབ་བཞག་གི་ཡིན་ནའི་ཡང་ཆོས་ཚོགས་ཀྱི་ལུགས་སྲོལ་དེ་ང་ཚོས་གཏོར་སྟེང་དུ་ཆགས་འདུག་བ། འོ་དེ་བྱས་ནས་ཨ་ནི་ད་ལྟ་རྒན་ཨོ་རྒྱན་ལགས་དེ་ཆོས་ཚོགས་ཀྱི་འགན་འཛིན་གསར་པ་དེ་ལོ་གཅིག་མན་ཐིག་གི་ར་བྱས་ནས་འོ་དོ་བཞིན་ནི་ཕེབས་ཡོད་རེད། ད་དོ་བཞིན་ག་འདི་དེ་གི་ཕྱག་བཞེས་ཡོད་དེ་བ་དེ་ཚོ་མ་ཉམས་རྒྱུན་འཛིན་གནང་ཡས་ཀྱི་འོ་དེ་གནང་འདུག་བ། དུ་བྱས་ན་འོ་འདི་གལ་ཆེན་པོ་ཞིག་ཆོས་ཚོགས་དེ་བས་ཁོ་རང་ཅིག་རྐང་ཚུགས་དགོས་ཡ་དེ། དཔེར་ན་APMT་རུ་ཆ་བཞག་ཡིན་ན་APMT་ཆོས་ཚོགས་མང་པོ་ཞིག་ཡོད་རེད། ཕྱི་ལོགས་དེ་བར་ད་ང་ཚོ་ངོ་ཤེས་པ་དེ་འདྲས། འོ་ད་ང་ཨ་མི་རི་ཀ་ས་གཅིག་གཅིག་འགྲོ་གི་ཡོད། གཉིས་གཉིས་འགྲོ་གི་ཡོད། ས་གཅིག་ལ་སྤོས་ཀྱི་ཡོད། ཨ་ནི་ཁ་ཆོས་ཚོགས་ག་པར་འགྲོ་གི་རེད་ཟེར་ནས་ཞུས་ན་ནི་ཕ་གི་ཆོས་ཚོགས་ལ་APMT་འདུག་པས་ཟེར་ནས་སྐད་ཆ་དྲིས་ཀྱི་ཡོད། APMT་ཆོས་ཚོགས་ཡོད་ན་དེ་ལ་འགྲོ་ཤོག་འདི་རྙོག་དྲ་ཡོད་མ་རེད། དཔེ་ཆོས་ཚོགས་ཡག་པོ་ཡོད་རེད་ཟེར་ནས་འདི་ལབ་ཀྱི་ཡོད། འོ་འདི་ཡང་APMT་ཟེར་བ་ཆོས་ཚོགས་འདིའི་ནང་ལོགས་ལ་ཆོས་ཚོགས་དཔེ་མང་པོ་ཡོད་རེད། རྒྱལ་ཁབ་ད་གླིང་ཕྲན་ཆ་ཚང་ལ་ཡོད་རེད། ཨ་རི་ལ་ཡོད་རེད། ཡུ་རོབ་ལ་ཡོད་རེད། རྒྱ་གར་དེ་ཨེ་ཤ་ཡ་ནང་རྒྱ་གར་ནང་ཡོད་རེད། ཨོ་སི་ཀྲེ་ལི་ཡ་ཡོད། ནིའུ་ཛི་ལན་ཡོད་རེད། འོ་དེ་འདྲ་ཞིག་ངས་གལ་ཆེན་པོ་ཞིག་བརྩི་གི་ཡོད། ཨ་ནི་གཅིག་དངོས་གནས་སྐྱབས་མགོན་རིན་པོ་ཆེ་ལ་དེ་བླ་མ་ཡེ་ཤེས་རེད། བླ་མ་བཟོད་པ་རིན་པོ་ཆེ་གཉིས་ཀྱི་ལྷན་རྒྱས་གཉིས་ཀ་ལོ་སྐྱབས་མགོན་རིན་པོ་ཆེར་མཐའ་གཅིག་ཏུ་བོད་ཁ་དད་པ་ཞུ་མཁན་ཞིག་དང་འོ་དེ་འདྲ་ཞིག་བྱས་ནས་ཨ་ནི་ག་འདྲ་ཡིན་དེ་ཁོ་ན་གཉིས་རྒན་ལགས་རྣམ་པ་གཉིས་ཀྱི་ཞབས་ལ་གཏུག་མཁན་དགེ་ཕྲུག་ཚོ་ག་འདྲ་བྱས་ནས་བོད་ཐོག་ལམ་ཁ་མ་འཁྱོག་པ། ལམ་ཁ་ཡག་པོ་ཞིག་འགྲོ་འདུག་དེ་ཡིན་པ་ཙང་ང་རང་གིས་ག་དུས་ཡིན་ནའི་ཨེ་ཕེམ་ཚེ་འབྲེལ་བ་བཞག་ཐུབ་ན་ཡག་པོ་ཡོད་རེད་ཟེར་མཁན་དེ་འདྲ་ཞུ་གི་ཡོད་མི་ཚོ་ལ། འོ་འདི་ད་ཞུ་འཕྲོས་རེ་བཞིན་ལགས་སོ། ད་བྱས་ནས་ད་ཅི་ཞུ་ཡས་ཀྱི་འཕྲོ་དེ་ཡིན་ད། ཚོགས་ཐེངས་དང་པོའི་འཕྲོ་ལ་བྱས་པ་ཡིན་ན། ང་ཚོས་ཞུས་པ་ད་ག་རེ་ཡིན་པ། མཚན་ཉིད་གསུམ་འདི། ད་མཚན་ཉིད་གསུམ་ག་རེ་རེད། མ་ཟད་ད་འདི་ཨ་ནི་ཆོས་སྒྲོན་ལགས་ཨ་ནི་ཆོས་སྒྲོན་གཉིས་ཀ་ལས་མཁས་པ་རེད། ཨེག་སི་པར་ཊི་རེད། ད་འདི་གཞན་པ་ཡོད་པས། ཨ་ནི་ཆོས་སྒྲོན་གཉིས་ཀ་ལས་ཨེག་སི་པར་ཊི་རེད། གཞན་པ་ཡོད་ཆ་རྐྱང་ད་འོ་འདི་ཨ་ཅག་ལགས་འདི་འདུག་ཨ་ཅག་ལགས་མཚན་ག་རེ་ཡིན་པ། ཨ་ཅག་ལགས་ད། ང་ཚེ་རིང་མོ་ཟེར་བ་འོ་གསུངས་ད། ག་རེ་རེད། མཚན་ཉིད་གསུམ། ཀུན་བརྟགས་གཞན་དབང་ཡོངས་གྲུབ་བྱས། ཨོ་ད་ཐུགས་རྗེ་གནང་། དཔེ་ཡག་པོ་འདུག་ཀུན་བརྟགས་གཞན་དབང་ཡོངས་གྲུབ་བྱས། ད་ཀུན་བརྟགས་ནང་ག་རེ་ག་རེ་ཚུད་ཀྱི་ཡོད་རེད་ཅིག་གསུངས་དང་། ཀུན་བརྟགས། ད་ངས་དྲི་བ་ཕུལ་རེད་བ། ངས་དྲི་བ་བཏང་པའི་སྐབས་ལ་མི་གཅིག་དང་གཉིས་ཚང་མ་ལ་ད་ལན་རྒྱབ་པའི་རག་གི་མ་རེད། ཡིན་ནའི་སུས་ལན་རྒྱབ་དགོས་ཀྱི་ཡོད་རེད། སེམས་ནང་ལ་ཨོ། ཀུན་བརྟགས་ལ་འདི་དང་འདི་ཚུད་ཀྱི་རེད། འདི་འདི་འདི་ཚུད་ཀྱི་ཡོད་རེད་ཟེར་ཞིང་། ཨ་ནི་ནོར་བ་དང་འགྲིག་པ་ཡོང་གི་རེད་བ། ངས་འགྲེལ་བཤད་རྒྱབ་པའི་སྐབས་ལ་ནོར་ན་ཁ་ཤས་ནོར་བ་རེད། འགྲིག་ན་ཨ་ནི་འགྲིག་འདུག་བ། ནོར་ན་ཁ་ཤས་ནོར་བ་རེད། འདི་དུས་ཁ་ཤས་ནོར་བ་རེད་བསམ་བཏང་པའི་སྐབས་ལ་རྣམ་དཔྱོད་འཕེལ་འགྲོ་གི་ཡོད་རེད། ད་ཆུ་ཚོད་ཡིན་ད། ཀུན་བརྟགས་ན་ག་རེ། ཀུན་བརྟགས་ན་ག་རེ་སོང་། ཀུན་བརྟགས་ན་ག་རེ་ག་རེ་ཚུད་སོང་། ལ། མེད་པ་དང་། དོན་དམ་ལས་གཞན་པའི་བཏགས་པ། འདི་སོང་། ད་དེ་མེད་པ། མེད་པའི་རིགས་ཆ་ཚང་ལ་ཀུན་བརྟགས་ཚུད་རེད། དོན་དམ་ལས་གཞན་པའི་ཨ་ནི་བཏགས་པ་དེ་ཀུན་བརྟགས་ཚུད་རེད། ཨོ་ད་འདི་སོང་། ད་ཕྱིན་ཀུན་བརྟགས་འདི་སོང་། ཀུན་བརྟགས་བྱས། ད་ཀུན་བརྟགས་འདི་སོང་། ད་གཞན་དབང་ནང་ག་ཚུད་ཡོད་རེད། གཞན་དབང་འདི་ག་སྐལ་བཟང་འདི། གཞན་དབང་ནི་མི་རྟག་པ་ཚུད་ཟེར་བས། གཞན་དབང་ནི་མི་རྟག་པ་ཚུད་ཟེར་བས། ལ། མི་རྟག་པ་ཚུད་ཟེར། ལ། གཞན་དབང་ནི་མི་རྟག་པ་ཚུད་ཡོད་ཟེར། རེད་རེད་ཟེར་ཤག་ཤག་ད། མི་ཚང་མ་རེད་གསུངས་ཏེ་འགྲིག་ཤག་ཁོ་རང་དོགས་པ་ཟ་ས། སྐལ་བཟང་དོགས་པ་ཟ་ས། ཡིན་ནའང་མི་རེད་ས། མི་གཞན་པ་ཚང་མ་རེད་རེད་ཟེར་འདུག་ཨོ་རེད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 ། སོང་ཙང་ངས་ནམ་རྒྱུན་དེར་བར་ད། འདི་ངས་ག་རེ་ལབ་པ་དེ་ལ་ཡིད་ཆེས་མ་བྱེད་ཟེར་བ། Don't trust my face ལབ་པ་ད། སོང་ཙང་། ད་དེ་བྱས། དེ་གཞན་དབང་ནང་ལ་མི་རྟག་པ་ཚུད། གཞན་དབང་དང་མི་རྟག་པ་དོན་གཅིག་པ་བྱས། ད་གསུམ་པ་དེ་ག་རེ་ལྷག་སོང་། ཡོངས་གྲུབ། ཡོངས་གྲུབ་ལ་ག་རེ་ཚུད་ཡོད་རེད། དོན་དམ་བདེན་པ་ཚུད་ཡོད་རེད་བ། ད་འགྲིག་ཤག་ད་དེ་ཟེར་ཡ། ད་འདི་བར་དུ་ད་ལྟ་བར་དུ་སྒྲོམ་གཞི་བཏིང་བ་རེད་ད། སྒྲོམ་གཞི། ད་སངས་རྒྱས་བཅོམ་ལྡན་འདས་བཀའ་གནང་པའི་སྐབས་ལ་ག་ད་ང་རང་ཚོ་བསམ་བློ་འཁོར་བསྡད་ཡ་འདི་ཡག་ག་དང་སྡུག་ག་དང་ག་རེ་འཁོར་ཚང་མ་ལ་བསྡུས་པ་ཡིན་ན་མཚན་ཉིད་གསུམ་ནང་འདུས་འགྲོ་གི་རེད། ཀུན་བརྟགས་གཞན་དབང་ཡོངས་གྲུབ། ད་གསལ་པོ་ཞིག་ཆགས་སོང་ཨ། ད་འདི་གསུམ་བསྡུས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡ་དེ་བྱང་ཆུབ་སེམས་དཔའ་སུ་རེད་བཀའ་འདྲི་ཞུ་མཁན་དེ། བྱང་ཆུབ་སེམས་དཔའ། ལ་བྱང་ཆུབ་སེམས་དཔའ་སུ་རེད། བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་རེད་བ། དོན་དམ་ཡང་དག་འཕགས་ལགས་སོ། ད་བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཀྱིས་འདི་བཀའ་འདྲི་ཞུས་འདུག་བ། བཀའ་འདྲི་ཞུས་ནས་ཨ་ནི་ཅིག་ག་ཚོད་རེད། འཁོར་ལོ་དང་པོའི་སྐབས་ལ་ཆོས་འཁོར་དང་པོ་བསྐོར་གནང་བའི་སྐབས་ལ་བདེན་པ་བཞི་དེ་བདེན་པར་གྲུབ་པ་གསུངས་སོང་། ཨ་ནི་འཁོར་ལོ་བར་པའི་སྐབས་ལ་ཆོས་གང་ཡང་བདེན་པར་ཡོད་མ་རེད་གསུངས་སོང་། འདི་གཉིས་འདྲ་སོར་བཞག་ན། འདྲ་སོར་བཞག་པ་ཟེར་ན་ཚིག་ལ་འདུག་བལྟས་པས་ན་ཚིག་གཉིས་ཀ་ཁོ་ན་འགལ་འགྲོ་གི་འདུག་ཨ་ནི་བཅོམ་ལྡན་འདས་ལ་འགལ་བ་མེད་དགོས་པས། ད་ལྟ་ཨ་ནི་ཆོས་ལགས་ཀྱིས་གསུངས་སོང་། བཅོམ་ལྡན་འདས་ལ་འགལ་བ་མེད་དགོས་པས། ཨ་ནི་ཅི་ལ་དགོངས་ནས། ཨ་ནི་འཁོར་ལོ་དང་པོའི་སྐབས་ལ་བདེན་པར་གྲུབ་པ་གསུངས་པ་ཡིན། འཁོར་ལོ་བར་པའི་སྐབས་ལ་བདེན་པར་མེད་པ་གསུངས་པ་ཡིན་ཟེར་དོན་ཞུས་རེད་བ། ད་ཞུས་ཡོང་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་ལན་གནང་། ད་བཀའ་ལན་ག་འདྲ་ཟེར། ད་བཀའ་ལན་དེ་ཕ་གི་རེད། ང་ཚོ་སྒྲོམ་གཞི་བཏིང་ཚར་རེད། ད་བཀའ་ལན་དེ་ལ་བདེན་པ་རེད། ངས་དེ་འཁོར་ལོ་དང་པོའི་སྐབས་ལ་བདེན་པ་བཞི་དེ་བདེན་པར་གྲུབ་པ་ཡིན་ཟེར་ངས་གསུངས་པ་ཡིན། འཁོར་ལོ་བར་པའི་སྐབས་ལ་བདེན་པར་གྲུབ་པ་གཏན་ནས་ཡོད་མ་རེད་ཟེར་ངས་ལབ་པ་ཡིན། ཨ་ནི་ཡིན་དུས་དོན་དུ་རྒྱུ་མཚན་ག་རེ་བྱས་པ་ཡིན་ན། འཁོར་ལོ་དང་པོའི་བཀའ་ལ་བདེན་པར་གྲུབ་པ་རེད་ཟེར་ནས་ངས་གསུང་ཡ་དེ་རྒྱུ་མཚན་ག་རེ། ད་གཞན་དབང་དང་ཡོངས་གྲུབ་གཉིས་བདེན་པར་གྲུབ་པ་རེད། གཞན་དབང་དང་ཡོངས་གྲུབ་གཉིས། གཞན་དབང་ཡོངས་གྲུབ་གཉིས་བདེན་པར་གྲུབ་པ་རེད། རེད་པ། གཞན་དབང་དང་ཡོངས་གྲུབ་གཉིས་བདེན་པར་གྲུབ་པ་ལ་དགོངས་ནས། འཁོར་ལོ་དང་པོའི་བཀའ་ལ་ཨ་ནི་བདེན་པ་བཞི་དེ་བདེན་པར་གྲུབ་པ་རེད་གསུངས་པ་ཡིན། གོ་ནས་ད། གཞན་དབང་དང་ཡོངས་གྲུབ་གཉིས་བདེན་པར་གྲུབ་པ་ལ་ལས་དེ་ལས་ཁ་པར་ལས་ཀ་བྱེད་ཀྱི་མི་འདུག་ལ་དྭགས་སྐད་ལས་ཀ་བྱེད་ཀྱི་མི་འདུག་བྱེད་དུས། ཨ་ལས། ལྷ་མོ་ལ་ལས་ཀ་བྱེད་ཀྱི་མི་འདུག Is working, not working? ལྷ་མོ་ལ། Working, okay. ད་བྱས་ནས་དེའི་སྒོ་ནས་ཞུ་ཡིན་ད། ད་སངས་རྒྱས་བཅོམ་ལྡན་འདས་བཀའ་ལན་ག་རེ་གནང་བ་རེད། འཁོར་ལོ་དང་པོའི་སྐབས་ལ་བདེན་པར་གྲུབ་གསུང་བདེན་པ་བཞི་དེ་བདེན་པར་གྲུབ་གསུང་ཡའི་རྒྱུ་མཚན་ག་རེ་རེད། གཞན་དབང་དང་ཡོངས་གྲུབ་གཉིས་བདེན་པར་གྲུབ་པ་ཡིན་ཙང་། གཞན་དབང་དང་ཡོངས་གྲུབ་གཉིས་བདེན་པར་གྲུབ་པ་ཡིན་ཙང་། འཁོར་ལོ་དང་པོའི་སྐབས་ལ་བདེན་པ་བཞི་དེ་བདེན་པར་གྲུབ་པ་ཡིན་གསུངས་པ་ཡིན། ད་དེ་ནས་འཁོར་ལོ་བར་པའི་སྐབས་ལ་ཆོས་གང་ཡང་བདེན་པར་མ་གྲུབ་པ་གསུང་ཡས་འདི། ཀུན་བཏགས་བདེན་པར་མ་གྲུབ་པ་ཡིན་ཙང་། ཨ་ནི་ཀུན་བཏགས་བདེན་པར་མ་གྲུབ་པ་ཡིན་ཙང་དེ་ལ་དགོངས་ནས། ཀུན་བཏགས་བདེན་པར་མ་གྲུབ་པ་ལ་དགོངས་ནས། ཨ་ནི་འཁོར་ལོ་བར་པའི་སྐབས་ལ་བདེན་པར་གྲུབ་པ་གཏན་ནས་མེད་གསུངས་པ་ཡིན། དེ་སོང་གོ་ནས་ད། འཁོར་ལོ་དེ་ག་ཚོད་རེད། འདི་འཁོར་ལོ་དང་པོའི་སྐབས་ལ་ཨ་ནི་བདེན་པ་བཞི་དེ་བདེན་པར་གྲུབ་པ་ཡིན་གསུང་དགོས་རྒྱུ་མཚན་ག་རེ་རེད། གཞན་དབང་དང་ཡོངས་གྲུབ་གཉིས་བདེན་པར་གྲུབ་པ་ཡིན་ཙང་ད་འདུག་ཟིན་ད། གཞན་དབང་དང་ཡོངས་གྲུབ་བདེན་པར་གྲུབ་པ་ལ་དགོངས་ནས། དགོངས་ནས་ཟེར་ན་དེ་ལ་བསམ་ནས་ཟེར་ཡོད་རེད་བ། གཞན་དབང་དང་ཡོངས་གྲུབ་བདེན་པར་གྲུབ་པ་ལ་དགོངས་ནས། ཨ་ནི་འཁོར་ལོ་དང་པོའི་སྐབས་ལ་བདེན་པ་བཞི་དེ་བདེན་པར་གྲུབ་པ་ཡིན། བདེན་པར་གྲུབ་པར་གསུངས་པ་ཡིན། གཞན་དབང་དང་ཡོངས་གྲུབ་བདེན་པར་གྲུབ་པ་ལ་དགོངས་ནས། ཨ་ནི་འཁོར་ལོ་དང་པོའི་སྐབས་ལ་བདེན་པ་བཞི་དེ་བདེན་པར་གྲུབ་པར་གསུངས་པ་ཡིན། ད་དེ་ནས་ཀུན་བཏགས་འདི་བདེན་པར་མ་གྲུབ་པ་ཡིན་ཙང་། ཀུན་བཏགས་བདེན་པར་མ་གྲུབ་པ་ལ་དགོངས་ནས། ཀུན་བཏགས་བདེན་པར་མ་གྲུབ་པ་ལ་དགོངས་ནས་འཁོར་ལོ་བར་པའི་སྐབས་ལ་ཆོས་གང་ཡང་བདེན་པར་མ་གྲུབ་པ་ཡིན་གསུངས་པ་ཡིན་ཟེར་བ་ད། ཆོས་གང་ཡང་བདེན་པར་མ་གྲུབ་པ་གསུངས་པ་ཡིན། འཁོར་ལོ་བར་པའི་སྐབས་ལ། འོ་འདི་ལྟར་དབྱེ་བ་ཕྱེ་རང་སོང་ཨ། ཆོས་ཐམས་ཅད་བདེན་པར་མ་གྲུབ་མ་གསུངས་པ་བྱས། ཨ་ནི་ཡང་ཆོས་ཐམས་ཅད་བདེན་པར་གྲུབ་པ་རེད་མ་གསུངས་པ་བྱས། འགའ་ཤས་བདེན་པར་གྲུབ་པ་རེད། འགའ་ཤས་བདེན་པར་མ་གྲུབ་པ་རེད། དབྱེ་བ་ཕྱེ་རང་སོང་ཨ། དབྱེ་བ་ཕྱེ་མ་ས་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། ལེགས་པར་རྣམ་པར་ཕྱེ་བ། དབྱེ་བ་ཕྱེ་བ། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་བྱས་ནས། ད་འཁོར་ལོ་ཐ་མ་དེ་ལ་གི་མཚན་དེ་ལ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་གསུངས་ཡ་འདི་འདི་རེད། ཨོ་ལགས་སོ། ད་འདི་ང་ཚོ་ཆོས་འཁོར་རིམ་པ་གསུམ་འདི་འགྲིག་པ་བྱས། ཨ་ནི་དེ་རགས་པ་རུ་ཞིག་འགྲིག་པ་བྱས། ད་དེ་ནས་ང་ཚོ་གལ་ཆེ། ད་ད་རིང་ང་ཚོ་གལ་ཆེ་འགྲོ་བ་དེ་ག་རེ་བསམ་གྱི་ཡིན་ན། འདི་ཨ་ནི་དེ་འགྲོ་དགོས་ཡོད་རེད། འདི་ཟེར་ཡ། ང་རང་ཚོ་ཚང་མ་ལོ་ཅིག་དཔེ་འདྲ་བོ་ཞིག་རྣམ་པ་ཚོ་འགའ་ཤས་ཨ་ནི་དགེ་རྒན་གནང་གི་ཡོད་རེད། འགའ་ཤས་སྨན་ཞབས་གནང་གི་ཡོད་རེད། འགའ་ཤས་ཨ་ནི་ཡང་ཅིག་ཚོང་རྒྱག་གི་ཡོད་རེད། ལས་རིགས་འདྲ་མ་འདྲ་ལ་ཞུགས་ཡོད་རེད། ལས་རིགས་མ་འདྲ་མ་འདྲ་ཞུགས་ཡོད། ཨ་ནི་དེ་ནས་རྣམ་པ་ཚོ་དེར་ཕེབས་ཡོད་རེད། སུ་དུས་ཚོད་བཏོན་གནང་བྱས་དེར་ཕེབས་ཡོད་རེད། འོ་དེ་བཞིན་ག་བ་ག་བ་ཕེབས་ཕེབས་རེད་དེ། ཡང་དུས་ཚོད་བཏོན་གནང་བྱས་དེར་ཕེབས་ཡོད་རེད། དེར་ཕེབས་ཡོད་དུས་འོ་དེ་གའི་ཚང་མ་ལ་ང་རང་ཚོ་ཚང་མ་ག་རེ་ཟེར་ན་ཡིན་རྒྱུ་ཕུགས་དེ་ཡང་དེད་པ་ཡིན་ན་སྡུག་བསྔལ་མི་འདོད་བདེ་བ་འདོད་རེད་བ། འོ་ད་རྒྱུ་མཚན་དེ་གཉིས་ལ་བརྟེན་ནས་ཨ་ནི་ང་ཚོ་འགུལ་སྐྱོད་ཅིག་རྒྱབ་ཀྱི་ཡོད་རེད་ད། རེད་བ། དེ་ནི་འགུལ་སྐྱོད་ད་མི་འགའ་ཤས་གཅིག་གིས་གཅིག་ནག་པོ་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད། ཡང་གཅིག་གིས་གཅིག་ལ་སེམས་པ་བཟང་པོ་བྱེད་མཁན་ཡོང་གི་ཡོད་རེད། འདྲ་མ་འདྲ་ཡོང་གི་ཡོད་རེད། སེམས་པ་བཟང་པོ་བྱེད་མཁན་སུ་ཡིན་པ་ནི་འོ་སེམས་པ་བཟང་པོ་བྱེད་པ་ནི་ཡག་པོ་འདུག་དྲན་གྱི་ཡོད་རེད། ཡང་ནག་པོ་བྱེད་པ་ནི་ནག་པོ་རུ་བྱས་ང་ཁེ་བཟང་རག་གི་འདུག་དྲན་གྱི་ཡོད་རེད། ཡང་འགའ་ཤས་ཀྱིས། རེད་བ། དོན་དག་རྡོག་རྡོག་ཡིན་རྒྱུ་ཕུགས་དེ་ལ་སྡུག་བསྔལ་མི་འདོད་བདེ་བ་འདོད། དེ་ལ་བརྟེན་ནས་དེ་ག་ཚོད་བྱུང་གི་ཡོད་རེད། ད་སོང་ཙང་ང་རང་ཚོ་བདེ་བ་འདི་སྡུག་བསྔལ་གཏན་དུ་མི་འདོད་པའི་སྡུག་བསྔལ་འདི་གཏན་དུ་བྲལ་ན་དྲན་གྱི་ཡོད་རེད། གཏན་དུ་བྲལ་ཡོད་རེད་པས། ནམ་རྒྱུན་ང་ཚོས་དྲི་བ་བཏང་གི་ཡོད་མ་རེད། སྡུག་བསྔལ་མི་འདོད། སྡུག་བསྔལ་མི་འདོད་པའི་བསམ་པ་དེ་ཚོ་འགུལ་སྐྱོད་རྒྱབ་བསྡད་ཡོད་རེད། ད་ཏོག་ཙམ་ན་སོང་ནས་ཨ་ནི་སྨན་ཁང་འགྲོ། ཨ་ནི་ཏོག་ཙམ་སེམས་མ་སྐྱིད་པ་ཆགས་ནས་ཨ་ནི་ཏོག་ཙམ་ལྷོད་ལྷོད་བསྡད་ཡ་རེད་པ། འདི་ཐབས་ཤེས་བྱེད་ཀྱི་ཡོད་རེད། ཐབས་ཤེས་བྱས་ནས་དངོས་གནས་རང་སྡུག་བསྔལ་གཏན་དུ་མེད་པ་ཆགས་ཡ་ཡོད་རེད་པས་དྲི་བ་འདི། སྡུག་བསྔལ་གཏན་དུ་འགོག་ཡ་ཡོད་རེད་པས་དྲི་བ་འདི་ང་ཚོ་བཏང་གི་ཡོད་མ་རེད། དཔེར་ན་དེང་དུས་སློབ་སྦྱོང་ནང་ལ་དྲི་བ་འདི་ཡོད་མ་རེད། དྲི་བ་འདི་ཅི་ཡང་ཡོད་མ་རེད། སྡུག་བསྔལ་གཏན་དུ་མེད་པ་ཆགས་ཡ་ཡོད་རེད་པས། བདེ་བ་དཔེ་མཐར་ཐུག་འགྲོ་ཡ་ཡོད་རེད་པས་ཟེར་ནས་དྲི་བ་འདི་བཏང་གི་ཡོད་མ་རེད། ད་དྲི་བ་བཏང་དགོས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དྲི་བ་འདི་བཏང་གནང་རེད། དྲི་བ་འདི་བཏང་གནང་ནས་ཨ་ནི་ཐབས་ཤེས་གནང་རེད་པ། སོང་ཙང་མི་འདོད་པའི་སྡུག་བསྔལ་གཏན་དུ་བྲལ་ཅིག་དང་འདོད་པའི་བདེ་བ་མཐར་ཐུག་པ་འགྲུབ་པའི་ཡོད་རེད་པས་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཡོད་རེད་གསུངས་པ་རེད། ཡོད་རེད་གསུངས། ད་དེ་ཟེར་ཡ་སངས་རྒྱས་བཅོམ་ལྡན་འདས་ཡོད་རེད་གསུངས་ཤག་སངས་རྒྱས་བཅོམ་ལྡན་འདས་གསུངས་ཤག་སངས་རྒྱས་བཅོམ་ལྡན་འདས་གསུངས་ཤག་ཟེར་ནི་འདི་གཅིག་པོར་ཆ་བཞག་ཡོད་མ་རེད། འདི་གཅིག་པོར་ཆ་བཞག་ཡོད་མ་རེད། ད་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་བདེན་པ་རེད། ཡིན་དང་ཡིན་བཀའ་བདེན་པ་མིན་པ་ག་ཡོད་རེད། དེ་ང་རང་ཚོ་ཤེས་དགོས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཀའ་གནང་བ་དེ་ང་རང་ཚོ་ཤེས་དགོས་ཡོད་རེད། ཨ་ནི་དེ་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་རེད་ལབ་འདུག་བཞག་བཞག་ན་ང་ཚོ་དཔྱད་པ་བྱེད་ཀྱི་མ་རེད། དཔྱད་པ་མ་བྱས་པ་ན་ཤེས་ཀྱི་མ་རེད། ཤེས་དགོས་ཡོད་རེད་ང་རང་ཚོ། དེ་ཡིན་པ་ཡིན་ཙང་ངས་ལོ་རྒྱུས་ཞུ་གི་ཡིན་ད། སྔོན་མ་ད་ནི་2003་རེད། 2003་ལ་ང་ད་ལྟ་ཀེམ་བྲིཇ་ཡོད་པའི་སྐབས་ལ། ཀེམ་བྲིཇ་ཡོད་པ་ཀེམ་བྲིཇ་སྒང་དེ་པྲོ་ཕེ་སར་མང་པོ་ཐུག་བསྡད་ཀྱི་ཡོད་རེད། ཕི་སིག་སི་པྲོ་ཕེ་སར་མང་ཆེ་ཕི་སིག་སི་པྲོ་ཕེ་སར་རེད། དེ་འདྲ་ཐུག་དེ་ད་ང་རང་འདོད་པ་འདྲ་བོ་དེ། འདོད་པ་ཟེར་བ་འདྲ་བོ་དགའ་ཞེན་འདྲ་བོ་དེ་སོ་སོའི་གི་དགའ་ཞེན་འདྲ་བོ་དེ་ཕི་སིག་སི་ལ་འདུག་དངོས་ཁམས་ཚན་རིག་ཕི་སིག་སི་ལ་འདུག་བ། དེ་ཡིན་པ་ཡིན་ཙང་དེ་འདྲའི་པྲོ་ཕེ་སར་མང་པོ་ཐུག་ཡོད་རེད་ཕི་སིག་སི། དེ་ནས་ཕི་སིག་སི་པྲོ་ཕེ་སར་གཅིག་འདུག་རིག་པ་ཡག་པོ་ཞེ་པོ་འདུག་རིག་པ་ཡག་པོ་རེད་ཤག་ཨ་ནི་ཁོ་རང་མཉམ་དུ་སྐད་ཆ་རུ་བཤད་དེ་བཞིན་ག་རུ་བྱས་ན་ཁོ་རང་འདི་ལབ་འདུག་ད་ངས་ཨིན་ཇི་ནང་ལབ་ཀྱི་ཡིན་ད། ཁོ་རང་གིས་ཨིན་ཇི་ནང་འདི་ལབ་ཀྱི་འདུག In this world, only physics is education ལབ་ཀྱི་འདུག In this world, only physics is education ཟེར་གྱི་འདུག་ད་འཛམ་བུ་གླིང་འདིའི་ནང་ལོགས་ལ་དངོས་ཁམས་ཚན་རིག་འདི་ཤེས་ཡོན་རེད། གཞན་པ་ཚང་མ་ཤེས་ཡོན་མ་རེད་ཟེར་གྱི་འདུག་ཨ་ནི་ད་དེ་ཚོ་མི་དེ་མ་གཞི་རིག་པ་ཡག་པོ་རེད། ཨ་ནི་ཚན་རིག་པ་རེད། ད་ཁོས་སྐད་ཆ་ཐལ་ཆ་ཆེན་པོ་དེ་འདྲ་བཤད་ཀྱི་རེད་དྲན་གྱི་འདུག་བ། སྐད་ཆ་ཐལ་ཆེན་པོ་དེ་ཨ་ནི་ངས་ག་རེ་ཡིན་ན་ཟེར་ལབ་ཡིན། རྒྱུ་མཚན་དྲིས། ག་རེ་ཡིན་ན་ཟེར་ལབ་ཡིན་ད། ཨ་ནི་ཁོ་རང་འདི་རྒྱུ་མཚན་བཀོད་ནས། Because only physics allows you to have critical thinking. All others are imitation of the earlier teachers ལབ་འདུག་ད་ཕི་སིག་སི་དེ་ཨ་ནི་སོ་སོའི་རྣམ་དཔྱོད་བེད་སྤྱོད་གནང་ཡས་ཀྱི་གོ་སྐབས་ཡོད་རེད། གཞན་པ་ཚང་མ་ལོ་སྔོན་མའི་དགེ་རྒན་གོང་མ་ཚོས་ཨ་ནི་ལད་ཟློས་བྱེད་འགྲོ་རྒྱུ་རེད། ལད་མོ་བྱེད་འགྲོ་རྒྱུ་རེད་ཟེར། ལད་མོ་ཟེར་བ་ལད་མོ་ལ་ལད་ཟློས་བྱེད། ཨི་མི་ཊེཊ། ཨི་མི་ཊེ་ཤན། ལད་མོ་བྱེད་འགྲོ་གི་རེད་ཟེར་གྱི་འདུག་ངས་འདི་ལབ་ཡིན། ཨ་ནི་ཏེས་གོ་ཨ་ཟེར་ལབ་ཡིན། ཨ་ནི་ང་ཚོའི་བོད་སྐད་ནང་ལ་ཡོད་རེད་པ། ད་དགེ་སློང་དག་གམ་མཁས་རྣམས་ཀྱིས། གསེར་ཞལ་ཟླ་འོད་གསལ་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། འདི་ངས་ཁོ་ལ་ལུང་འདི་དྲངས་པ་ཡིན། ལུང་འདི་དྲངས་ཡིན། ད་ནི་ཁོས་ཁོ་རང་ནས་འདི་ལབ་འདུག་ད་དབྱིན་ཇི་ནང་ད་རྣམ་པ་ཚོས་ཡང་ཅིག་ཁ་སོར་ཁ་ཤས་བོད་སྐད་ནང་དུ་གསལ་པོ་མ་གོ་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་ལུང་དྲངས་བྱས། The bhikshus and the wise people, just as the goldsmith tests the purity of the gold by cutting, rubbing and burning the gold, you should also examine my words and put them into practice, not simply because you respect me. ངས་འདི་ལབ་ཡིན་ད། འདི་ལབ་ན་ཁོ་རང་ཏེས་ཁ་ཚུམ་བསྡད་སོང་། དེ་བྱས་ནས་ཁོས། Oh, the Buddha must have been a great physicist ལབ་འདུག་སོང་ཙང་ད་འདི་ང་ཚོའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྱད་པར་བ། ཡོན་ཏན་ཁྱད་པར་བ། སངས་རྒྱས་བཅོམ་ལྡན་འདས་རྒྱ་གར་འཁྲུངས་པ་རེད། བོད་པ་ཅིག་ད་མ་རེད། མ་རེད། དེ་ཡིན་ན་ཡང་ང་ཚོ་བློ་གཟུར་གནས་དགོས་ར། སོ་སོའི་ཕྱོགས་གཏོགས་རེད། སོ་སོའི་ཕྱོགས་གཏོགས་མ་རེད་སྐད་ཆ་མ་རེད་པ། སུས་བས་ཁོ་རང་ནས་དངོས་གནས་རྣམ་དཔྱོད་ལྡན་པ་ཅིག་བརྩེ་བའི་ཡོན་ཏན། རྣམ་དཔྱོད་ལྡན་པའི་ཡོན་ཏན་དེ་སུས་གསུང་གི་འདུག་ནི་ང་ཚོ་ལེགས་བཤད་ཡོང་གི་རེད། བོད་པའི་ཨ་ནི་སྐྱེས་བུ་དམ་པ་ཚོས་ཆོས་རྒྱལ་ཁྲི་སྲོང་ནས་ཕྱིན་ཨ་ནི་ཆོས་རྒྱལ་སྲོང་བཙན། ཆོས་རྒྱལ་སྲོང་བཙན་ནས་ཕྱིན་ཨ་ནི་ཆོས་རྒྱལ་ཁྲི་སྲོང་ནས་ཕྱིན་ཨ་ནི་འདུག་བྱས་ནས་བོད་ཁོ་རང་དངོས་གནས་སེ་ག་ཚོད་རེད། བོད་རྒྱ་གར་ནས་སོ་སོ་དེ་འདྲས་ཀྱི་ད་དེ་བརྩེ་བའི་གི་བདག་ཉིད་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བའི་གི་བརྩེ་བ་དང་ཤེས་རབ་དང་དེ་གི་རྣམ་དཔྱོད་ཚུར་བཞེས་རེད་བ། བྱས་ཙང་ད་ག་འདྲ་ཡིན་ཅི་ག་ཚོད་རེད། འོ་འདི་རེད་ད། དེ་ཡིན་པ་ཡིན་ཙང་ད་ང་ཚོའི་མི་འདོད་པའི་སྡུག་བསྔལ་འདི་སེལ་ཐབས་ཤིག་ཡོད་རེད་པས། གཏན་དུ་སེལ་ཐབས་ཤིག་ཡོད་རེད་པས། འདོད་པའི་བདེ་བ་འདི་གཏན་དུ་སྒྲུབ་པའི་ཐབས་ཤིག་ཡོད་རེད་པས་ཟེར་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡོད་རེད་གསུངས་པ་རེད། ཡོད་རེད། ད་ཡོད་རེད་གསུངས་པ་དེ་ལ་ནི་དཔྱད་པ་བྱེད་དགོས་ཡོད་རེད། འོ་ད་ངས་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔྱད་པ་བྱེད་ཤོག་གསུངས་འདུག་བ། རྒྱལ་བ་རིན་པོ་ཆེ་གིས་ག་དུས་ནས་ནན་པོ་བཀའ་གནང་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་བཀའ་གནང་ཡོད་རེད་ད། དྲང་དོན་དང་ངེས་དོན་ཞེས་ད་མ་གཞི་རྗེས་ལ་དེ་སྲིད་ལིག་རེད། དྲང་དོན་ངེས་དོན་ཞེས་ནས་དེ། ད་དེ་ལ་ཨ་ནི་སྡུག་བསྔལ་འདོད་ཀྱི་མི་འདུག་ན་མི་འདོད་པའི་སྡུག་བསྔལ་དེ་གཏན་དུ་མེད་པར་བཟོ་དགོས་ན་སྡུག་བསྔལ་རྩ་བ་དེ་གཏན་དུ་མེད་པར་བཟོ་དགོས་རེད། སྡུག་བསྔལ་རྩ་བ་དེ། ད་དེ་རྒྱུ་མཚན་དེ་ང་རང་ཚོས་ང་ཚོའི་ལས་ཀ་བྱེད་སྟངས་མང་ཆེ་བ་དེ་འདྲ་འདྲ་བོ་ཅིག་ཡོད་རེད་དེ་སྲིད་ཡ། ད་འདི་ཅིག་ཡོད་རེད། སྔོན་མ་ད་ལྟ་ཆོས་ཚོགས་ཅིག་ཡོད་རེད། ཆོས་ཚོགས་ཅིག་ནང་ལ་ཕོ་གསར་ཞིག་འདུག་ཁོ་རང་དགུང་ལོ་ག་ཚོད་ཡིན་ན། དགུང་ལོ་ཕལ་ཆེར་འདུག་སེ་29 30་དེ་མ་ཡིན་པ་འདྲ། 29 ད་ལྟ་40 ཟིན་ཡོད་ཀྱི་རེད། 29 30 རུ་ཡིན་པ་འདྲ། ཁོ་རང་མི་འདི་སྐད་བཤད་ན་ག་རུ་ཞིག་ཁོ་རང་གིས་འདི་ཟེར་འདུག་ང་ད་ཁོ་རང་འདི་ཡོད་ཟེར་ན་ཟེར་ཌི་པི་རེ་ཤན། ད་ང་རང་ཚོ་འདི་སྲོག་རླུང་ལབ་རོ། སྲོག་རླུང་རིགས་འདྲ་མི་འདྲ་འདུག་ཨ། ཌི་པི་རེ་ཤན་ན་ཚ་ཡོད་ཟེར་ཨ་ནི་ཏོག་ཙམ་ག་ཚོད་ད་སྙིང་རྗེ་མཁན་འདྲ་བོ་བྱས་ནས་སྙིང་རྗེ་བསམ་པ་ད་དེ་རིང་འུ་ཐུག་ཐེངས་སང་ཌི་པི་རེ་ཤན་ནང་མང་པོ་འདུག་ཨ། འདི་འདྲ་བྱས་ནས་ཨ་ནི་སྐད་ཆ་བཤད་བྱེད་དུས། ཨ་ནི་ཁོ་རང་གིས་ད་ལྟ་སྲོག་རླུང་གི་སྨན་ཟ་གི་ཡོད་ཟེར་གི་རེད། ཨེན་ཊི་ཌི་པི་རེ་སན་སི་དེ་ཚོ་ཟ་གི་ཡོད་ཟེར་གི་འདུག་ད་བྱས་ཏེ་ཡོད་མ་རེད་པ། ད་སྨན་འདི་གིས་ཞུ་གནོད་ཀྱི་ཡོད་རེད་པ། སྨན་འདི་ཁོ་རང་ཕན་ཕན་གྱི་ཡོད་རེད། གནོད་གནོད་ཀྱི་ཡོད་རེད་པ། ད་ཡ་དཀའ་རོགས་བྱས་ན་སྐད་ཆ་ང་ཚོ་བས་ཁོ་རང་ནས་ཅིག་ཞིབ་བྱས་དེ་ཞུ་ན་དཀའ་རོགས་བྱས་ཁོས་འདི་ལབ་ཀྱི་འདུག་ང་སྲོག་རླུང་ཅིག་ད་ལྟ་ཌི་པི་རེ་ཤན་ན་དགོས་རྒྱུ་མཚན་འདི་ཁོ་རང་ཕ་གིའི་ལས་ཁུངས་ནང་ལོགས་ལ་ཁོ་རང་གི་ད་ག་ནང་ཡིན་འགན་འཛིན་ཡོད་རེད་པ། འགན་འཛིན་འདི་འདི་རེད་ཤག་འགན་འཛིན་འདི་ཏོག་ཙམ་ག་ཚོད་རེད། དྲང་པོ་མེད་པ། དྲང་པོ་མེད་པ་བྱས་ན་ཁོ་རང་ད་ལྟ་ཕ་གིའི་ལས་ཀའི་ནང་ལོགས་ལ་ལས་ཞུགས་བྱས་ནས་ལོ་ད་ལོ་7 8 90་འགྲོ་གི་ཡོད་རེད་དེ། ཁོ་རང་གི་ལས་བྱེད་པ་གསར་པ་གསར་པ་དེ་ཚོ་ཁོ་རང་ལས་གོ་གནས་ཡར་སྤར་མཐོ་བ་སྤར་གི་འདུག་ཁོ་རང་གི་གཉེན་ཡིན་ས་སྤུན་ཀྱག་དེ་ཚོ་གོ་གནས་ཡར་སྤར། ཁོ་རང་རྦད་དེ་གོ་གནས་ཡར་སྤར་གི་མི་འདུག་འོ་འདི་ཨ་ནི་སེམས་ནང་ལ་རྦད་དེ་མ་སྐྱིད་པ་ཆགས་ནས་ཨ་ནི་ག་ཚོད་སྲོག་རླུང་ཞུགས། ཨ་ནི་སྨན་ཟ་དགོས་ཆགས་ཀྱི་འདུག་དེ་ཟེར་གྱི་འདུག་ངས་འདི་ལབ་ཡིན། ཨ་ཕོ་ད་དེ་འདྲ་ཕྱིན་ད་འགྲིག་གི་མ་རེད་ད་ཟེར་ཡིན་ཁྱེད་རང་། ག་ཚོད་དེ་སྔོན་ལ་ངས་ཁོ་རང་ཞིག་སྲོག་རླུང་རྐྱེན་དེ་ག་རེ་ཡིན་མིན་ངས་ཤེས་ཀྱི་ཡོད་མ་རེད་པ། ད་ཁོ་རང་གི་སྲོག་རླུང་ཡོང་ཡག་གི་རྐྱེན་དེ་གང་ལ་བཤད་པ་ཡིན་ཙང་དེ་རིགས་ཡག་པོ་ཡོད་མ་རེད་ཟེར་ལབ་ཡིན། ད་ཁྱེད་རང་བས་ཁོ་རང་ནི་སྲོག་རླུང་ལངས་ཡག་འདི་ཁྱེད་རང་གི་ཅིག་ག་ཚོད་རེད། འགན་འཛིན་གྱི་བྱེད་སྟངས་མ་འགྲིག་པའི་རྐྱེན་གྱིས་ཁྱེད་རང་སྲོག་རླུང་ལངས་ཀྱི་ཡོད་རེད། ཁྱེད་རང་སྨན་འདི་ཟ་ནས་འགན་འཛིན་སེམས་སྐྱོ་འགྲོ་གི་མ་རེད་ཟེར་ལབ་ཡིན། རེད་པ། སྨན་ཟ་ནས་འགན་འཛིན་སེམས་སྐྱོ་འགྲོ་གི་མ་རེད་པ། ཁོ་རང་སྨན་ཟ་དེ་ནས་སྨན་ཟ་ནས་འཕྲལ་སེལ་གྱི་སྲོག་རླུང་འཇགས་མདོག་ཁ་པོ་རེད་དེ། ཡིན་ན་ཡང་འདི་གི་ག་ཚོད་རེད། ཅིག་ག་ཚོད་ལུས་ལ་གནོད་ཡག་གི་གནོད་ཚབས་རེད་པ། སྨན་གྱི་ཁོ་ན་སའིཌ་ཨི་ཕེག་ཊི་ཟེར་རེད་པ། གནོད་ཚབས་ཤུགས་ཆེན་པོ་ཡོད་རེད་པ། གནོད་ཚབས་ཆེན་པོ་ཞིག་ཡོད་རེད། ཨ་ནི་འགན་འཛིན་གྱི་སེམས་འགྱུར་བ་འགྲོ་གི་མ་རེད། ཁྱེད་རང་སྨན་འདི་ཟ་དེ་ག་ནས་ཁྱེད་རང་གཟུགས་པོ་ནང་དུག་བླུགས་ཡོད་རེད་ད་ཟེར་ལབ་ཡིན། དེ་ཡིན་པ་ཙང་ཁྱེད་རང་བས་ཁོ་རང་དེ་ད་ཐབས་ཤེས་ཅིག་བྱེད་དགོས་རེད། བྱུང་སོང་བྱུང་ན་ཁྱེད་རང་ག་ལེ་ག་ལེ་ཅིག་སྲོག་རླུང་མེད་པ་བཟོ་ཡ་དེ་སྨན་ལ་བརྟེན་གྱི་ཡོད་མ་རེད། ཁྱེད་རང་སྲོག་རླུང་ལ་ན་ཚ་ཡོང་ཡ་གི་རྐྱེན་མང་པོ་འདུག་ཨ། རྐྱེན་གཅིག་དེ་ག་རེ་ཟེར་སོང་མ་ལ་སོ་སོའི་ག་ཚོད་ད་ཇི་ནེ་ཊིག་ཟེར་གི་རེད་པ། ཕ་རྒྱུད་མ་རྒྱུད་ནས་མར་བྱུང་འདུག་ད་དེ་ཁག་པོ་ཞེ་པོ་ཡོད་རེད། དེ་བཅོས་ཐབས་ཁག་པོ་ཡོད་རེད། ད་ད་ལྟ་བས་ཁོ་མི་གཞན་པའི་གི་རྐྱེན་བྱས་ནས་སོ་སོ་སེམས་འཁྲུགས་བསྡད་དང་དེ་ད་བཅོས་ཐབས་བྱས་འདི་ཕ་རྐྱེན་ཕྱིའི་རྐྱེན་འགྱུར་བ་བཏང་དགོས་རེད་པ། རྐྱེན་ག་རེ་ལ་བརྟེན་བྱུང་བ་རེད། དེ་རྐྱེན་འགྱུར་བ་མ་བཏང་བ་བྱས་ཨ་ནི་སྨན་ཟ་བསྡད་ན་ད་སོ་སོའི་ལུས་ལ་ཕར་ཉི་མ་ཉི་མ་དུག་བླུགས་ཀྱི་ཡོད་རེད་པ། དུག་དེ་གཟུགས་པོ་ལ་ག་ཚོད་གནོད་ཀྱི་རེད། ཀླད་པའི་ནང་ཚིལ་ལ་ག་ཚོད་སྐྱོན་གྱི་རེད། མཁྲིས་པ་ཁོ་ན་འདི་ག་ཚོད་རེད། དེ་མཆིན་པར་ག་ཚོད་གནོད་ཀྱི་རེད། མཁལ་མར་ག་ཚོད་གནོད་ཀྱི་རེད། ད་ཁོ་ཉི་མ་ཉི་མ་ཟ་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་མ་བྱེད་ཟེར་ད་ཁྱེད་རང་བས་ཁོ་རང་ནས་ཅིག་འགན་འཛིན་གྱི་གྲ་མ་འགྲིག་ཡོད་པ་ན་ཁྱེད་སྨན་ཟ་འགན་འཛིན་འགྱུར་བ་འགྲོ་གི་མ་རེད། ད་དེ་ལས་ཁྱེད་རང་ལས་ཀ་འགྱུར་བ་བཏང་བསམ་བློ་བཏང་། ལས་ཀ་འགྱུར་བ་བསམ་བཏང་། གླ་ཆ་དེ་ཆུང་འགྲོ་ནས་འགྲོ་གལ་ཡོད་མ་རེད། ཕ་ནས་གླ་ཆ་དེ་ཐོས་པ་ར་ནི་གླ་ཆ་དེ་གི་སྨན་ཟ་དགོས་འདུག་སྨན་ཟ་གཟུགས་པོ་འཕྲོ་བརླག་བཏང་གི་འདུག་དེ་ལས་གླ་ཆ་དེ་ཆུང་བ་ཡོད་ནས་ཡོད་རུང་ག་ན་སེམས་སྐྱིད་པོ་ཡོད་སའི་ལས་ཀ་ཅིག་འགྲོ་ཤོག་ལས་ཀ་རག་པ་དང་ཨ་ནི་ཕར་ཕྱོགས་ལས་ཀ་གསར་པ་ཅིག་རག་པ་ལས་ཀ་རྙིང་པ་དེ་གཡུག་བཞག་ཤོག་ལས་ཀ་གསར་པ་མ་རག་པ་ལས་ཀ་རྙིང་པ་དེ་མ་གཡུག་རེད་པ། ལས་ཀ་གསར་པ་ཡང་མེད་རྙིང་པ་ཡང་མེད། ཨ་ནི་འདི་བར་ད་དུང་སྲོག་རླུང་མང་ལ་ཡང་ཉེན་ཁ་ཡོད་རེད་པ། སོང་ལས་ཀ་གསར་པ་དེ་རག་སོང་ན་རྙིང་པ་དེ་གཡུག་ཨ་ནི་དེ་ནས་ག་ལེ་ག་ལེ་སེམས་ན་ཚ་དྲག་འགྲོ་རེད། དྲག་སོང་ན་སྨན་པ་ལ་གྲོས་བསྡུར་བྱེད་ཀྱི་བྱེད་ཀྱི་བྱས་ན་སྨན་མཚམས་བཅད་དགོས་རེད། སྨན་པ་ལ་ག་ན་ཡིན་ཨེན་ཊི་ཌི་པི་རེ་སན་བཏང་ཚར་སོང་ན་སྨན་པ་ལ་གྲོས་བསྡུར་བྱེད་ཀྱི་བྱེད་ཀྱི་བྱས་པ་མ་གཏོགས་སོ་སོ་རང་གིར་ཨ་ནི་སོ་སོ་རང་འདོད་མེད་རུ་བྱས་བྱས་སྨན་བཅད་ཡོད་མ་རེད། འོ་འདི་ངས་ཅིག་ལབ་པ་ཡིན། ད་རྒྱུ་མཚན་ག་རེ་རེད། དོན་དག་ག་རེ་ཟེར་གྱི་ཡོད་རེད། སོ་སོ་མི་འདོད་པའི་སྡུག་བསྔལ་འདི་གིས་སྡོད་ཀྱི་མི་འདུག་ན་འདི་མེད་པ་བཟོ་གི་ཡིན་ན་འདི་རྒྱུ་དེ་མེད་པ་བཟོ་དགོས་རེད། རྒྱུ་རྩད་གཅོད་བྱེད་དགོས་རེད། འདི་དཔེ་གནད་འགག་ཆེན་པོ་རེད། ད་འདི་ཧ་ལས་པའི་གནད་འགག་ཆེན་པོ་རེད། ང་རང་ཚོ་འདི་རྩད་གཅོད་བྱེད་ཀྱི་ཡོད་མ་རེད་པ། དཔེར་ན་ག་རེ་ཞིག་ཅིག་མགོ་རུ་ཞིག་ན་གྲོད་ཁོག་རུ་ཞིག་ན་ལམ་སང་པེ་ར་སི་ཊ་མོལ་ཟ་ཤར་བ་ད། པེ་ར་སི་ཊ་མོལ་ཟ་དེ་རེད་མ་གཏོགས་སྨན་བཅོས་དངོས་གནས་ཁོ་རང་མགོ་ན་བའི་རྐྱེན་ག་རེ་རེད། གྲོད་ཁོག་ན་བའི་རྐྱེན་ག་རེ་རེད། རྐྱེན་རྩ་ངོ་མ་རྩད་གཅོད་མ་བྱས་པ་བྱས། རྐྱེན་རྩ་ངོ་མ་རྩད་གཅོད་བྱེད་ཤོག་གསུངས་པ་རེད། རྐྱེན་རྩ་ངོ་མ་རྩད་གཅོད་བྱས་པ་ཡིན་ན་ཨ་ནི་རྐྱེན་རྩ་ངོ་མ་དེ་མེད་པ་བཟོས་ན་སྡུག་བསྔལ་ལས་གཏན་དུ་ཐར་འགྲོ་གི་རེད། ད་དྲི་བ་ག་ལེ་རེད། དྲི་བ་ག་རེ་ད། ད་གལ་སྲིད་ཚུལ་དེ་ལྟར་ཡིན་པ་ནི་མི་འདོད་པའི་སྡུག་བསྔལ་དེ་སེལ་བར་བྱེད་པ་ལ་དེ་གི་རྐྱེན་རྩ་དེ་རྩད་གཅོད་བྱས་ནས་མེད་པ་བཟོ་དགོས་ཀྱི་རེད་ལབ་པ་ཡིན་ན་སངས་རྒྱས་འདི་གསུངས་སོང་ཨ། ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧེ་བ་ཏ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། འགོག་པའང་རྒྱུ་བཀག་ཡག་གི་ཐབས་ཤེས་དེ་རེད་བ། དྲང་སྲོང་ཆེན་པོས་འདི་སྐད་གསུངས་ཟེར་བ། ད་དེ་ལ་དྲི་བ་ག་རེ་སླེབས་ས་རེད། དྲི་བ་ག་རེ་སླེབས་ས་རེད། ན། སྡུག་བསྔལ་དེ་མི་འདོད་པའི་སྡུག་བསྔལ། མི་འདོད་པའི་སྡུག་བསྔལ་དེ་མེད་པ་བཟོ་གི་ཡིན་ན་འདི་རྒྱུ་མེད་པ་བཟོ་དགོས་རེད། འདི་རྩད་གཅོད་བྱས་མེད་པ་བཟོ་དགོས་རེད་ཟེར་བ་རེད་བ། ད་དེ་ལ་དྲི་བ་ག་རེ་སླེབས་ས་རེད། ན། ན། བསམ་བཤད་དང་། གསུངས་གསུངས་དང་། ཕྱག་བརྐྱངས་དང་ཕྱག་བརྐྱངས་དང་། ད་འདི་ལ་དྲི་བ་ག་རེ་སླེབས་ས་རེད། ན། ཡ་ཨ་ཅེ་སྐལ་བཟང་ལགས་ཡིན་ད། ཨ་ཅེ་ཟླ་བ་སྐལ་བཟང་ལགས། ཨོ་ད་མི་འདོད་པའི་སྡུག་བསྔལ་གྱི་རྒྱུ་ག་རེ་རེད་ད། རྒྱུ་དེ་རྩད་གཅོད་བྱེད་དགོས་ཟེར་ན་རྒྱུ་ག་རེ་རེད། རེད་བ། རྒྱུ་ག་རེ་རེད། ད་རྒྱུ་དེ་རེད་འདི་ཟེར་ཡ། རྒྱུ་དེ་ང་ཚོ་འདི་ད་རྩད་གཅོད་བྱས་པ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་མཐར་ཐུག་ན་ནི་འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་གསུངས་བྱས་ནས། མ་རིག་པ། རྒྱུ་མཐར་ཐུག་མ་རིག་པ་རེད་གསུངས་པ་རེད། རྒྱུ་མཐར་ཐུག་མ་རིག་པ་རེད། ད་འདི་ཡིན་པས་ད་འདི་ཟེར་འདི་ང་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་འདུག་བ། ད་ང་ཚོ་ག་རེ་འདོད་ཀྱི་ཡོད་རེད། འདོད་པ་ག་རེ་ཡོད་རེད། འདོད་པ་མཐར་ཐུག་པ་འདི་དེ་ཟེར་ཡ། ལོ་ཆུང་བ་ཚོ་ལ་སྐད་ཆ་དྲིས་པ་ན་ག་རེ་བྱེད་ལན་ག་རེ་རེད་ཀྱང་ཁྱེད་རང་མི་ཚེའི་ནང་ལོགས་ལ་མི་ཚེའི་ནང་ལོགས་ཁྱེད་རང་འདོད་པ་ག་རེ་ཡོད་ཟེར་བ་ཡིན་ན། འགའ་ཤས་ཀྱིས་དཔལ་འབྱོར་དགོས་ཟེར་རེད། འགའ་ཤས་ཀྱིས་ཨ་ནི་ལས་ཀ་ཡག་པོ་ཞིག་དགོས། འགའ་ཤས་ཀྱིས་ཨ་ནི་ཅིག་ག་རེ་ཟེར་རེད། ག་ལབ་ད། ཨ་ནི་འཆམ་འཆམ་འགྲོ་ཡ་ར་བ་དེ་འདྲས་དང་ག་རེ་སོ་སོའི་འདོད་པ་རེ་རེ་བཤད་ཀྱི་རེད་བ། ད་འདོད་པ་དེ་བཤད་ནས་ཡང་བསྐྱར་དྲི་བ་གཉིས་པ་ཞིག་བཏང་ནས། ཡང་བསྐྱར་དྲི་བ་གཉིས་པ་ཞིག་བཏང་བྱས། ཨ་ནི་ཁྱེད་རང་ཅིག་ཨེཌ་ཝེན་ཅར་ཟེར་བ་རེད་ད། འཆམ་འཆམ་འགྲོ་ཡ་འདོད་ག་རེ་ཞིག་ནས་འཆམ་འཆམ་འགྲོ་ཡ་ག་རེ་ཡོད་རེད། ཨ་ནི་ག་རེ་ལན་ག་རེ་རྒྱག་རེད། སྐྱིད་པོ་ཡོད་ཟེར་བ་འདི་རེད་བ། ད་སྐྱིད་པོ་འདུག་ཟེར་བ། ཨ་ནི་གླ་ཆ་མང་པོ་རག་སོང་ན་ཨ་ནི་ག་རེ་འདུག་ཟེར་ན། སྐྱིད་པོ་འདུག་ཟེར་བ། གླ་ཆ་མང་པོ་རག་ཨ་ནི་ང་བས་ཁོ་རང་བློ་བདེ་ས་རེད། རེད་བ། དེ་བཞིན་ཁ་ཤས་གཟུགས་པོ་འཕྲོད་བསྟེན་ཡག་པོ་བྱུང་ན། འཕྲོད་བསྟེན་ཡག་པོ་བྱུང་ག་རེ་འདུག་ཨ་ནི་སྐྱིད་པོ་རེད་ཟེར། ད་དོན་དག་རྡོག་རྡོག་གང་ལྟར་ཡིན་ང་རང་ཚོ་གི་ཅིག་ག་སུ་རེད། འདོད་ཆགས་འདྲ་མ་འདྲ་ཞིག་བཤད་ཀྱི་ཡོད་རེད་དེ། སྡོམ་བརྒྱབ་པ་ཡིན་ན་རེད་བ། ཚང་མ་ལོ་སྡུག་བསྔལ་མི་འདོད་བདེ་བ་འདོད་པ་གཅིག་མཚུངས་རེད། འོ་འདི་མཁྱེན་དགོས་ཡོད་རེད། འདི་དངོས་གནས་བདེན་པ་གཏིང་ནས་རེད། ཀོང་རོ་ཅིག་བྱུང་པ་ཡིན་ན་དཔེ་ཡག་པོ་ཡོད་རེད། ང་རང་ཚོ་ག་རེ་ཟེར་བ་ད་ལྟ་ང་རང་ཚོ་དེ་ར་བསམ་བློ་ཅིག་ཐག་རིང་པོ་མ་བཏང་ན། མི་འགའ་ཤས་བལྟས་འདུག་པས་འདྲ་ཆགས་འདུག་ཡིན་མདོག་ཤུགས་མཐོང་འདུག་ཡིན་མིན་གྱི་རེད། ཁོ་ཚོ་ད་ལྟ་ཁྱིམ་ཚང་ག་འདྲ་ཡག་པོ་འདུག་སོ་སོའི་སྤུ་གུ་ལབ་ཀྱི་རེད་ད་དེ། སོ་སོའི་སྤུ་གུ་ད་ཁྱེད་རང་ད་ཁྱེད་རང་འཛིན་གྲྭ་གཅིག་པ་དེ། འཛིན་གྲྭ་གཅིག་པ་ད་དེ་ཕ་གི་བེད་ཁ་ས་རེད། དགེ་རྒན་བྱེད་ཀྱི་འདུག་ཚོང་རྒྱག་གི་འདུག་ད་ཁྱེད་རང་ད་དགེ་རྒན་མི་འདུག་ཚོང་མི་འདུག་ག་རེ་མི་སྐད་ཆ་རེད། སྤུ་གུ་ཨ་ལས་སྤུ་གུ་སེམས་ཁྲལ་ཡོད་པ་རེད། སེམས་ཁྲལ་ག་རང་རྒྱ་སེམས་ཁྲལ་ལུས་བཞག་རེད་ཕ་མས། རེད་བ། ཨོ་དེ་འདྲ་བྱས་ནས་བེད་ཁོ་རང་ད་ཅིག་ཏུ་དོན་དག་གང་ལྟར་ཡིན་ལས་ཀ་རག་ནས་སེམས་ཁྲལ་ཡོད་རེད། ལས་ཀ་མ་རག་ནས་སེམས་ཁྲལ་ཡོད་རེད། དཔལ་འབྱོར་ཡོད་ནས་སེམས་ཁྲལ་ཡོད་རེད། དཔལ་འབྱོར་མེད་ནས་སེམས་ཁྲལ་ཡོད་རེད། སྡུག་བསྔལ་ཡོད་པ་ཤ་སྟག་རེད་ད། ག་པར་བལྟས་པ་ན་གཏིང་ཟབ་པོ་ཞིག་བལྟས་པ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་དང་བྱང་ཆུབ་སེམས་ཀྱི་རྒྱུད་ལ་མེད་པ་ཡིན་ན། སྟོང་ཉིད་རྟོགས་པའི་ཤེས་རབ་དང་བྱང་ཆུབ་སེམས་འདི་གཉིས་རྒྱུད་ལ་མེད་ན། སྡུག་བསྔལ་ཡོང་ཤ་སྟག་རེད། སྡུག་བསྔལ་ཡོད་པ་ཤ་སྟག་རེད། གཅིག་པ་དེ་མེད་ཆོག་ཡོད་ནས་སྡུག་བསྔལ་བེད་ཐོག་ད། ཌོ་ལར་བི་ལི་ཡན་མང་པོའི་བདག་པོ་རྒྱག་ནས་བེད་ཁོ་རང་ནས་ད་སོ་སོ་སྒེར་གྱི་གནམ་གྲུ་བེད་ཐོག་གཉིས་ཡོད་རེད། གསུམ་ཡོད་རེད། བཞི་ཡོད་རེད་ཟེར་འགྲོ་དེ་འདྲས་དང་། དེ་འདྲས་ཡོད་ནས་སྡུག་བསྔལ་ཡོད་རེད། ད་གྲ་མ་འགྲིག་རུ་འཛིང་བསྡད་ཡོད་རེད། ད་དཔལ་འབྱོར་མེད་ན་དཔལ་འབྱོར་མེད་པའི་སྡུག་བསྔལ་ཡོད་རེད། ཐོབ་གོ་ས་ཡོད་ན་ཡོད་པའི་སྡུག་བསྔལ་ཡོད་རེད། ཡང་འདི་ནང་ཕྲག་དོག་ཞིག་ཡོང་གི་རེད། རྐང་པ་འཐེན་གྱི་ཡོང་གི་རེད། འདྲ་མི་འདྲ་ཡོད་རེད། ཐོབ་གོ་ས་མེད་ན་མེད་པའི་སྡུག་བསྔལ་ཡོད་རེད། བརྙས་བཅོས་བྱེད་ཀྱི་རེད། ད་ག་པར་བལྟས་ནས་སྡུག་བསྔལ་ཡོད་རེད་བསམ་ན་ཡག་པོ་བསམ་ན་དེ་ད་དངོས་གནས་སྡུག་བསྔལ་རེད་པ་བསམ། ད་བྱང་ཆུབ་སེམས་སྟོང་ཉིད་ལྟ་བ་ཞིག་བལྟས་ཤིག་སྟོང་ཉིད་ལྟ་བ་བལྟས་ཚོར་ཞིག་སྐྱེ། ཨ་ནི་བྱང་ཆུབ་སེམས་ཚོར་བ་བལྟས་ཤིག་སྟོང་ཉིད་བལྟས་གོ་བ་རུ་ཆགས་པ་ཡིན་ན། ཨ་ནི་འོ་ད་དངོས་གནས་སྡུག་བསྔལ་ལས་བྲལ་ཐབས་ཤེས་འདུག་བ་བསམ་པ་རུ་ཞིག་དེ་འདྲ་ཡོང་གི་རེད། དེ་ཡིན་པ་ཡིན་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་འདོད་ཀྱི་མི་འདོད་ན་སྡུག་བསྔལ་མི་འདོད་པའི་སྡུག་བསྔལ་དེ་གི་རྒྱུ་རྩད་གཅོད་བྱས་ནས་དེ་མེད་པ་བཟོ་དགོས་རེད། ད་རྒྱུ་དེ་ག་རེ་རེད། ད་དྲི་བ་སླེབས་རེད་བ། དེ་སླེབས་པ་ཙང་ད་འདི་ལ་ང་ཚོས་འགན་འཁྱེར་དགོས་ཡོད་རེད། ང་ཚོས་འདོད་པ་འདི་ག་རེ་རེད་ཤག་ཟེར་ན་འདོད་པའི་བདེ་བ་དེ་རེད་ཤག་མི་འདོད་པའི་སྡུག་བསྔལ་རེད་ཤག་སྡུག་བསྔལ་གཏན་དུ་སྡུག་བསྔལ་ལས་གཏན་དུ་ཐར་པ་གཅིག་བྱས། འདོད་པའི་བདེ་བ་དེ་མཐའ་མེད་དུ་འཕེལ་བ་གཉིས་བྱས། འདི་འདོད་ཀྱི་འདུག་ད་ཚང་མ་གཅིག་མཚུངས་རེད་ཤག་གཅིག་མཚུངས་རེད་ཟེར་རེད་མི་འདུག་འདི་སུ་ཡིན་ན་ནང་པ་ཡིན་ན་ནང་པ་མ་ཡིན་པ་ཟེར་ན། འདི་འདོད་པ་ཡོད་དེ་ག་འདི། བུ་ཡིན་ན་ཕོ་ཡིན་ན་མོ་ཡིན་ན། ཚང་མ་ཡ་མ་ཚང་མ་རེད་པ། སྲོག་ཆགས་འབུ་སྲིན་ཆུང་ཆུང་དག་རེད་དོ། སྙིང་རྗེ། འབུ་སྲིན་ཆུང་ཆུང་བེད་ཁོ་ལ་ཏེས་ཅིག་ཁོ་ལ་ཏོག་ཙམ་མཛུབ་གུ་ཅིག་ཐུག་བྱས་དང་། ཐུག་བྱས་དང་ཤི་གསོན་རྒྱག་གི་འདུག་བ། ཤི་གསོན་རྒྱག་པ་ཟེར་ན་ཤི་སོང་ཤི་ཡིན་དོན་བྱེད་ཀྱི་འདུག་བ། ཚུགས་ག་ཆེན་འདེགས་ཀྱི་འདུག་བ། རེད་བ། ག་ཆེན་འདེགས་ཀྱི་འདུག་བ། ཁོས་བེད་ཁོ་གང་ཞིག་བསམ་བློ་ག་འདྲ་འཁོར་གྱི་ཡོད་ན། ག་ཆེན་ཚུགས་དེ་ཨ་ནི་ག་ལེ་གང་ལ་འགུལ་སྐྱོད་རྒྱག་འདུག་བ། ད་ལྟ་གི་བར་ད། དེ་གནོད་པ་སྐྱེལ་མཁན་དེ་ཁྲིད་དུ་འགུལ་སྐྱོད་རྒྱག་གནོད་པ་སྐྱེལ་མཁན་ཡོད་ན་གནོད་པ་སྐྱེལ་ཤི་ཡོད་ན་མེད་ན་ཡང་ཡང་བསྐྱར་འགུལ་སྐྱོད་ཡང་ཤི་ཤི་ཐོན་ཤི་རེད་བ། ལམ་སང་ཤུགས་ཆེན་པོ་ཞུས་ན་ཤི་མེད་པ་ཐག་ཆོད་ཚར། ལམ་སང་བསད་ཀྱི་རེད་བ། དེ་འདྲ་ཞིག་འདུག་སོང་ད་ལྟ་ཤི་འདོད་པ་སླེབས་ཀྱི་ཡོད་མ་རེད། སྡུག་བསྔལ་མི་འདོད་པ་དེ་གསལ་པོ་ཞེ་པོ་རེད་བ། ད་དེ་ང་རང་ཚོ་དེ་འདྲ་བསམ་བློ་བཏང་ན་སྐྱེ་བ་ག་རེ་ལེན་སྲིད་ཀྱི་རེད་བ། ཚེ་འདི་ལ་ང་རང་ཚོ་དཔེ་བློ་བདེ་སིག་སིག་རྒྱལ་བ་རིན་པོ་ཆེ་ཞབས་ལ་སྐྱེས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ལ་བརྟེན་ནས་ཨ་ཕ་ཧོན་ཐོར་རེད་བ། རང་དབང་ཡོད་པའི་གི་བོད་ཁུལ་མི་རང་དབང་གི་རྒྱལ་ཁབ་ཡོད་བསྡད་མཁན་གྱི་ མི་སེར་ཚོ་བློ་སྦྱོང་མེད་པ་ཁེངས་བསྡད་ཡོད་རེད། ང་རང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ལ་བརྟེན་ནས་བོད་དུ་བོད་རིགས་ཚོ་ང་སློབ་སྦྱོང་བྱེད་ཀྱི་མེད་ཟེར་གནས་ཚུལ་ལོགས་ཀ་རེད་མ་གཏོགས་སློབ་སྦྱོང་མ་རག་གི་གོ་སྐབས་མ་རག་གི་སེམས་ཁྲལ་ཅི་མེད་པ། མི་གཅིག་ལ་སློབ་སྦྱོང་མ་རག་གོ་སྐབས་མེད་པ་གོ་གི་ཡོད་རེད་བ། ད་སོ་སོ་སློབ་སྦྱོང་བྱེད་ཀྱི་མེད་ཟེར་གནས་ཚུལ་ལོགས་ཀ་རེད་བ། དེ་རེད་མ་གཏོགས་གཞན་དཔེར་ན་རྒྱ་གར་རྒྱལ་ཁབ་ཆེན་པོ་འདི་ག་ཟེར་རང་དབང་རྒྱལ་ཁབ་རེད། དེའི་ནང་ལ་སློབ་སྦྱོང་གོ་སྐབས་མ་རག་ག་ཚོད་ག་ཚོད་ཡོད་རེད། དེ་བསམ་བཏང་པ་ཡིན་ན་དེ་ག་ནང་བཞིན་ཕྱི་རྒྱལ་ལ་ཁེངས་བསྡད་ཡོད་རེད། ད་ཕྱི་རྒྱལ་ཁ་ཤས་ད་དཔེ་མི་སྲིད་མཐུན་རྐྱེན་འཛོམས་པོ་ཡོད་རེད། ད་ཡང་ལོགས་ཀ་རེད། ད་ང་རང་ཚོ་ཅིག་རང་དབང་ཡོད་མ་རེད། ག་ཀུ་ཅི་ཡོད་མ་རེད། དེ་མི་གི་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ལ་བརྟེན་ནས་ང་ཚོར་དེ་འདྲའི་གི་གོ་སྐབས་རག་གི་འདུག་བ། དེ་འདྲ་སོང་ད་ཧ་ལས་པ་རེད་བ། ད་རེད་དེ་རྟག་པར་འདི་རག་གི་རེད་པས་ཟེར་ཏན་ཏན་ཡོད་མ་རེད་བ། སྐྱེ་བ་ཕྱི་མ་ག་འདྲ་སྐྱེ་བ་ལེན་ཡོང་རེད་ཏན་ཏན་ཅིག་ཡོད་མ་རེད། མེད་པ་ཡིན་ཙང་། ཨ་ནི་ཅིག་ཁ་སང་ད་བསམ་བཏང་པ་ཡིན་ན་ཨ་བོ་ད་ཚེ་འདི་ལ་ལྟ་འོ་བྱུང་ཟེར། སྐྱེ་བ་ཕྱི་མ་ག་རེ་བྱུང་། སྐྱེ་བ་ཕྱི་མའི་ཕྱི་མ་ག་རེ་བྱུང་ཡིན། དེ་ལ་ནི་དངངས་སྐྲག་ཆེན་པོ་ཞེད་སྣང་ཆེན་པོ་འདུག་བ། དེ་མི་ཚད་སྡུག་བསྔལ་དེ་ལ་གཏན་དུ་མཚམས་བཅད་ཡ་ཅིག་དེ་ག་འདྲ་བཅད་དགོས་རེད་ཟེར་བསམ་པ། སྡུག་བསྔལ་ལ་གཏན་དུ་མཚམས་བཅད་པ་ཞིག་དང་བདེ་བ་ཐོབ་ཐུབ་ཐོབ་པའི་གི་ཐབས་ཤེས་ཡོད་རེད་པས། ད་འོ་ནས་ཐོབ་ཡ་ཡོད་རེད་པས། རེད་བ། སྡུག་བསྔལ་གཏན་དུ་གྲོལ་ཡ་ཅིག་དང་བདེ་བ་ཐོབ་ཐུབ་ཐོབ་ཡ་ཅིག་ཡོད་རེད་པས་དྲི་བ་བཏང་པ་ཡིན་ན་ལན་ག་རེ་རྒྱག་ཡོང་། ལ། ཡོད་ས་རེད་ཟེར་ག་མ་རེད་ཟེར་ག་འོ་ལགས་སོ། ད་ང་རང་ཚོ་ཆུང་ཆུང་ཅིག་གོ་བསྡད་ཡོད་རེད་བ། ང་ཚོ་ཡོད་རེད་ལབ་གི་རེད། ད་ཐར་པ་ཐམས་ཅད་མཁྱེན་པ་ཨ་མཆོག་མི་གོ་ས་རེད་བ། ད་དེ་མ་གཏོགས་ཅིག་ད་ལྟ་ཅིག་དང་པོ་ནས་གདོད་མ་ཉིད་ནས་ཅིག་ནང་ཆོས་ལ་དེ་འདྲ་ཞིག་ནས་འབྲེལ་བ་མེད་བསྡད་མཁན་གྱི་དཔེར་ན་ཅིག་ད་ལུང་པ་དེ་འདྲ་མང་པོ་ཡོད་རེད། དེ་ནས་འཚར་ལོངས་བྱེད་མཁན་སྤུ་གུ་ཚོ་རེད། རྒན་པ་ཚོ་རེད། ཁོ་ཚོ་ལ་སྐད་ཆ་དྲིས་པ་ཡིན་ན་དེ་ད་ཡོད་མ་རེད་ཟེར་གི་རེད། སྡུག་བསྔལ་གཏན་དུ་གྲོལ་ཡས་ཡོད་མ་རེད། བདེ་བ་ཐོབ་ཐོབ་ཡས་ཁྱད་ཡོད་མ་རེད། དེ་ལྟར་ཡོད་མ་རེད་ཟེར་བ་ཚོས་ར་ཁོ་ཚོས་ལབ་དུས་སུ་དངོས་གནས་རེད་གཏིང་ནས་ཅིག་ལབ་ཀྱི་ཡོད་རེད། ད་འདི་ག་རེ་ཟེར་བསམ་པ་ལ། དེ་ལ་ནི་བསམ་ཚུལ་མི་འདྲ་བ་གཉིས་སླེབས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་གཅིག་སླེབས་ཀྱི་ཡོད་རེད། ཨ་ནི་ཆཱལ་སི་ཌར་ཝིན། Charles Darwin evolutionary theory། ཆཱལ་སི་ཌར་ཝིན་གྱིས་གཅིག་བཤད་ཀྱི་ཡོད་རེད། ད་དེ་ཆཱལ་སི་ཌར་ཝིན་དེ་ཞེ་པོ་ཅིག་རེད་འདུག་དངོས་གནས་ཧ་ལས་པ་རེད་འདུག་མི་གཅིག་གིས་ད་ང་རང་ཚོ་ཐུན་མོང་སྣང་བ་བྱས་པ་ཡིན་ན་མི་སྟོང་ཉིད་རྟོགས་ཡོད་མ་རེད། བྱང་ཆུབ་སེམས་བསྐྱེད་ཡོད་མ་རེད། རྣམ་དཔྱོད་ཞེ་པོ་ཅིག་ཐུབ་པ་ཆཱལ་སི་ཌར་ཝིན་ཧ་ལས་པ་རེད་འདུག་ཆཱལ་སི་ཌར་ཝིན་མི་ཁོ་རང་གི་མི་གཅིག་གི་སྐུ་ཚེ་ཐུང་ཐུང་འདིའི་ནང་ལོགས་ལ་བ་ཡོ་ལོ་ཇི་སྐོར་འདི་ཁོ་རང་ཅིག་བཤད་བཞག་པ། ད་ལྟ་རྦད་དེ་བ་ཡོ་ལོ་ཇི་རྩ་འཛིན་བྱེད་ཀྱི་ཡོད་རེད་པ། ཅིག་ག་ཚོད་རེད་ད། དེ་སྐྱེ་དངོས་ཚན་རིག་ཟེར་བ་ད། སྐྱེ་དངོས་ཚན་རིག་བ་ཡོ་ལོ་ཇི། འོ་ད་སྐྱེ་དངོས་ཚན་རིག་ཐོག་ལ་ཁོ་རང་བཤད་བཞག་པ་ད་ཁོ་རང་རྩ་ཁྲིམས་ཅིག་ཆགས་བསྡད་ཡོད་རེད་པ། ད་ལོ་དེ་འགྲོ་ཚར་རེད། རྩ་འཛིན་ཅིག་ཡོད་རེད། ཨ་ནི་ཁོ་རང་འདི་ནོར་ཡོད་རེད་ཟེར་མཁན་ནོར་ཡོད་མ་རེད་ཟེར་མཁན་ད་ག་རེ་ཡིན་ནའི་རྩ་འཛིན་ནི་ཁོ་རང་གིས་བཤད་བཞག་པ་འདི་འདི་གང་འགྲོ་གི་ཡོད་རེད། ཆཱལ་སི་ཌར་ཝིན་གྱི་ཨི་ཝོ་ལུ་ཤ་ནེ་རི་ཐི་ཨོ་རི། ག་བ་ག་ས་བཤད་འདུག་དེ་འདྲའི་སྤུས་དག་པོ་བཤད་འདུག་ན་ཧོན་ཐ་རེ་རེད་ཤག་སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་སངས་རྒྱས་པ་རེད། སངས་རྒྱས་པ་ཚོ་ག་རེ་གསུང་ཐུབ་རེད་པ། ད་ལོ་2500གོང་ལ་སངས་རྒྱས་ཅིག་གསུངས་ཡོད་རེད། ཆཱལ་སི་ཌར་ཝིན་གྱིས་ལོ་ད་200 300ཅིག་གོང་ལ་ཅིག་བཤད་ཡོད་རེད། ཆཱལ་སི་ཌར་ཝིན་ག་རེ་བཤད་ཤག་སངས་རྒྱས་བཅོམ་ལྡན་འདས་ག་རེ་བཀའ་གནང་ཤག་ཟེར་བ་ཡིན་ན། ཆཱལ་སི་ཌར་ཝིན་གྱིས་འདི་ཟེར་གྱི་འདུག་བ། ཆཱལ་སི་ཌར་ཝིན་གྱིས་སྡུག་བསྔལ་ལས་གཏན་དུ་བྲལ་བ་དང་བདེ་བ་མཐར་ཐུག་ཐོབ་པ་ཞིག་ཡོད་མ་རེད། ད་མེད་པའི་རྒྱུ་མཚན་ཞིག་ཡོད་རེད། ད་ང་ཚོ་ལམ་སང་ཁོ་རང་ནས་ཁོས་འདི་ནོར་རེད་ཟེར་འདི་ལབ་ན་ད་ང་ཚོ་འགྲིག་གི་ཡོད་མ་རེད། ཨ་ནི་ག་སུ་རེད། དེ་བསྲེག་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་ཟེར་དེ་ཆགས་ཀྱི་ཡོད་མ་རེད། སོང་ཙང་ཁོ་རང་གསུང་ཡ་དེ་ག་རེ་གསུང་གི་འདུག་རེད་བ། ག་རེ་བཞིན་གསུང་གི་འདུག་རྒྱུ་མཚན་བརྗོད་ཡ་རེད། ད་རྒྱུ་མཚན་དེ་ཡང་གཏིང་ཟབ་ཏུ་རེད་མ་རེད་དེ་ལྟ་ཡོད་རེད་བ། ཁོ་རང་ག་རེ་གསུང་གི་ཡོད་རེད། ང་ཚོས་ག་འདྲ་ཡིན་བདེ་སྐྱིད་བྱུང་དང་འཇིགས་སྣང་བྱུང་དང་ག་རེ་ཡིན་པ་ཡིན་ནའི་ང་ཚོའི་ཤེས་པའི་ནང་ལོགས་ལ་སེམས་ཀྱི་ནང་ལོགས་ལ་རིམ་པ་དེ་ལ་གཉིས་ཡོད་རེད། འབྲས་བུའི་རིམ་པ་གཅིག་རྒྱུའི་རིམ་པ་གཅིག་གཉིས་ཡོད་རེད། རེད་བ། དཔེར་ན་གླིང་ག་བཏང་ཡས་ང་ཚོ་འདོད་པ་ཡོད་རེད་ཡོད་མ་རེད། གླིང་ག་འདི་འདོད་པ་ཡོད་དེ་ཡོད་ཚང་མ་ལ་རེད་བ། གླིང་ག་དང་གླིང་ག་བཏང་པ་ལ་ཨ་ནི་དཀའ་ལས་རྒྱག་རོགས། དཀའ་ལས་རྒྱག་འདོད་པ་འདུག་མི་འདུག་ཟེར་ཚང་མ་ལ་ང་གཅིག་འགྲོ་དགོས་གཉིས་འགྲོ་དགོས་ང་གཅིག་བྱེད་དགོས་གཉིས་བྱེད་དགོས་ཡོད་ན་གླིང་མི་འདུག་གླིང་ག་བཏང་ཡིན་ཏག་ཏག་ལས་ཡོང་གི་རེད་མི་མང་ཤེས་རེད་བ། འདི་ག་བ་ག་ས་རེད་འདུག་ད་འདི་ང་ཚོ་གཅིག་དབྱིན་ཇི་གི་ག་རེ་དེ་ལོ་རྒྱུས་ཞིག་འདུག་བ། ལོ་རྒྱུས་དེ་མ་རེད་བ། སྒྲུང་རེད་བ། སྒྲུང་། བྱ་མ་གཅིག་རེད་བ། བྱ་མ་དེ་གིས་ད་སྒྲུང་བཟོས། ད་ཡིན་གྱི་མི་གི་བསམ་བློ་འདི་ན་བྲིས་བཞག་རེད་བ། ད་ལོ་རྒྱུས་ཆེན་མོ་བྱས། བྱས་ནས་ད་ང་རང་ཚོ་ལ་དེ་འདྲའི་གི་སྡུག་བསྔལ་གཏན་དུ་ཐར་ཡས་ཞིག་འདི་ཡོད་རེད་པས་སོ། ཆཱལ་སི་ཌར་ཝིན་ག་རེ་གསུངས་པ་རེད། ཤེས་པའི་སྒྲོ་བཏགས་དེ་ད་ག་ནས་བདེ་བ་དང་སྡུག་བསྔལ་དང་ག་རེ་ལབ་པ་ཡིན་ནའི་སེམས་ཀྱི་ལས་ཀ་རེད། རེད་མ་རེད། དཔེར་ན་མི་ཞིག་ཟ་ཡས་འཐུང་ཡས་ཁང་པ་སྡོད་ས་མོ་ཊ་ཆ་ཚང་ཁྲ་ཁོག་ཡོད་པ་ཅིག་ལ་རེད་བ། ཨ་ནི་ཁོ་རང་ཅིག་མོ་ཊ་རྫིག་པོ་བཏང་འགྲོ་ནས་མི་ཅིག་ཁྱོད་སྤང་དགོས་ལབ་སོང་ན་ད་ཁོ་ཉིན་གང་གཉིད་ཁུག་མ་རེད་བ། ཁ་ལག་དེ་འདྲས་ཡག་པོ་ཡོད་རེད། བསྡད་ས་དེ་འདྲས་ཡག་པོ་ཡོད་རེད། འཁོར་དེ་འདྲས་ཡག་པོ་ཡོད་རེད། ད་ཉིན་གང་ཉིན་འཁོར་བསམ་འཁོར་བསྡད་རོ། སྐྱིད་པོ་མི་འདུག་བ། སོ་སོ་ཕྱིའི་མཐུན་རྐྱེན་དེ་གིས་སྐྱིད་པོ་བཟོ་གི་མི་འདུག་བ། ཁོ་སྐྱིད་པོ་མ་ཡོང་བ་ག་རེ་རེད། ཕྱི་ལུས་ཀྱིས་བྱེད་ཀྱི་ཡོད་རེད། སེམས་ཀྱིས་བྱེད་ཀྱི་ཡོད་རེད། སེམས་ཀྱིས་བྱེད་ཀྱི་ཡོད་རེད། སེམས་མ་སྐྱིད་པ་བྱས་སེམས་ཕོག་བསྡད་ཡོད་རེད་ད། སེམས་ཕོག་བསྡད་པ་སེམས་མ་སྐྱིད་པ་ཡོང་གི་ཡོད་རེད་བ། ད་ཡང་བས་ཁོང་ཅིག་ནང་མི་ཅིག་ལ་ཟ་ཡས་འཐུང་ཡས་ཁྱད་མེད་པ་ཅིག་ལ་རེད་བ། ཟ་ཡས་འཐུང་ཡས་མེད་མོ་ཊ་དེ་ཚོ་ཕར་བཞག་ཟ་ཡས་འཐུང་ཡས་མ་སྐྱོ་སེ་ཡོད་པ་དེ་ལ་ཨ་ནི་ཅིག་སྤུ་གུ་དེ་གིས་ཕ་མ་ལ་གུས་ཞབས་འདྲ་བྱས། ཕ་མ་ལ་ཡག་པོ་ཅིག་བྱས་པ་ཡིན་ན། ཕ་མ་ལ་གུས་ཡག་པོ་ཅིག་བྱས། ཕ་མ་ལ་ཅིག་ཐམ་ཅིག་བྱས་པ་ཡིན་ན་ཕ་མ་ག་ཚོད་དགའ་འགྲོ་རེད། སེམས་དཔེ་སྐྱིད་པོ་ཡོད་རེད་བ། བག་ལེབ་སྐམ་པོ་ཅིག་ནས་ཕྱེད་ཀ་ཕྱེད་ཀ་བཏང་ནས་ཟ་ཡས་བསམ་དཔེ་སྐྱིད་པོ་ཡོད་རེད། ཞིམ་པོ་ཡོད་རེད་བ། རེད་བ། སེམས་སྐྱིད་པོ་ཡོད་དུས་སེམས་ལ་བག་ལེབ་སྐམ་པོ་ཟ་ནས་ཞིམ་པོ་འདུག་བ། སེམས་སྐྱིད་པོ་མེད་དུས་དཔེ་ཁ་ད་སུས་ཟིག་དཔེ་ཁོང་ཚོས་ཁ་ཟིག་རེད། ཁ་ཟིག་རྒྱལ་སྲས་ལེའུ་18་ནས་ཟེར་བ་ད། རྒྱལ་སྲས་ལེའུ་18་ཀྱང་བཏང་པས་ནས་ཁ་ཤས་མར་བྲོ་བ་ཁ་ལག་ཡོད་མ་བྲོ་བ་ཅི་ཡོད་མ་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་ཚང་མ་སེམས་ཀྱིས་བྱེད་ཀྱི་འདུག་བ། འོ་དེ་ར་ཅིག་འཕྲོད་རེད་ཡང་། བདེ་བ་དང་སྡུག་བསྔལ་ཟེར་དེ་སེམས་ཀྱི་ཚོར་བ་ཞིག་རེད་ཤག་ཅིག་བཤད། ད་དེ་ནས་འདི་འབྲས་བུ་དེ་རེད། ད་འབྲས་བུ་དེ། ད་འབྲས་བུ་འདི་རྒྱུ་ལ་བརྟེན་ནས་བྱུང་གི་ཡོད་རེད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། རྒྱུ་ལ་བརྟེན་ནས་བྱུང་གི་ཡོད་རེད། ད་ཨ་ནི་ཤེས་པའི་ནང་ཡང་རྒྱུ་དེ་ཕྱི་ལོགས་མ་ཡིན་པ་བྱས། རྒྱུ་དེ་ཤེས་པའི་ནང་ལ་ཡོད་རེད། སེམས་ཁོ་རང་ནང་ལ་ཡོད་རེད། ད་འབྲས་བུ་དེ་སེམས་ནང་ལ་འདུག་རྒྱུ་དེ་སེམས་ནང་བཙལ་དགོས་འདུག་སེམས་ནང་འགྲོ་དགོས་རེད། ད་འབྲས་བུ་བདེ་བ་དང་སྡུག་བསྔལ་དེ་ང་ཚོར་ངོ་ཆ་འཕྲོད་ཀྱི་འདུག་བ། དཔེར་ན་སྐབས་རེ་དེ་ཟེར་བ། ད་རིང་དཔེ་གཟུགས་པོ་ཡང་སི་སི་འདུག་ཟེར་ཞོར་དཔེ་གཟུགས་པོ་ཡང་སི་སི་ག་རེ་བྱས་ནས་བྱེད་ཐུབ་ས་རེད་བསམ་ས་རུ་ཞིག་ཡོང་གི་འདུག་ཟེར། སྐབས་རེ་དཔེ་གཅིག་འདུག་དཔེ་གཟུགས་པོ་ཐང་ཆད་ནས་དཔེ་སེམས་ཉོབ་སྟེ་གཅིག་འདུག་ཟེར་གྱི་འདུག་བ། དེ་ཚང་མ་སེམས་ཀྱི་འབྲས་བུའི་སྒང་ལ་བཤད་ཡོང་དུས་འབྲས་བུ་དཔེ་བཟང་ང་དང་འབྲས་བུ་གང་བདེ་བ་དང་སྡུག་བསྔལ་ཟེར་དེ་ང་ཚོ་ངོ་ཆ་ག་བཞིན་འཕྲོད་ཀྱི་འདུག་བ། ད་འདི་རྒྱུ་དེ་ངོ་ཆ་འཕྲོད་ཀྱི་ཡོད་མ་རེད། རྒྱུ་དེ། བདེ་བའི་རྒྱུ་ཨ་ནི་དགེ་བ། སྡུག་བསྔལ་གྱི་རྒྱུ་དང་ཞེ་སྡིག་པ་མི་དགེ་བ། འོ་འདིའི་རྒྱུ་དེ་ངོ་ཆ་པོ་འཕྲོད་ཀྱི་ཡོད་མ་རེད། དེ་ཡིན་པ་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ག་རེ་རེད་ཟེར་དེ་བཞིན་གཤེགས་པས་བཀའ་གནང་བ་རེད་ཟེར་ནས་བཀའ་གནང་འདུག་བ། ད་དེ་ལ་ག་རེ་ཟེར་ན་ནི་ང་རང་ཚོ་ལ་ད་ཆཱར་ལི་ཌར་ཝིན་གྱིས་ད་སྡུག་བསྔལ་གཏན་དུ་མེད་པ་ཆོས་ཡོད་མ་རེད། བདེ་བ་མཐར་ཐུག་འགྲུབ་པ་ཡོད་མ་རེད། ག་རེ་ག་འདྲས་ལབ་པ་རེད། དེ་ཁོ་རང་གསུང་ཡ་དེ་དཔེ་ཡག་པོ་ཡོད་རེད་ད། ཁོ་རང་གསུང་ཡ་དེ་ཨིན་ཇི་མི་དགོངས་པ་བཞེས་རོགས་གནང་། ཁོ་རང་ག་རེ་གསུངས་པ་རེད། ད་འདི་དེ་2008་ལོ་ལ་ཡིན། 2008་ལ་ད་ལྟ་དེ་ཨ་མི་རི་ཀའི་གི་རྗེས་སེམས་ཁམས་རིག་པ་སྨྲ་བ་སའི་ཁོ་ལོ་ཇི་སི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཁོང་ད་ནི་དགུང་ལོ་80 89 90་ཟིན་འགྲོ་ཡོད་རེད། པྲོ་ཕེ་སར་ཕོལ་ཨེག་མན་ཞུ་རེད། དེ་ནང་ཀའུན་སི་ལར་གཉིས་སུ་ཨ་ཅེ་བུ་ཁྲིད་འདི་ག་བས་དེ་མཚན་ག་རེ་ཟ་ལ་ཁྱད་མིང་བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་ལ་ཀའུན་སི་ལར་རེད་བ། བསླབ་བྱ་རྒྱག་མཁན་རེད་བ། སློབ་གསོ་རྒྱག་མཁན་རེད་བ། ད་ཨ་འདི་བུ་ཁྲིད་ལགས་ཀའུན་སི་ལར་གཞན་པ་ཡོད་པས། ཀའུན་སི་ལར་དེ་འདྲས་དེ་ཨ་ཅག་ལགས་བྱས། གཞན་པ་ཡོད་པས། ཀའུན་སི་ལར་གསུམ་འདུག་བ། ཨོ། བྱས་ནས་ད་དེ་དེང་དུས་ཀྱི་ཀའུན་སི་ལར་ཚོའི་འགྲོ་སྟངས་མང་ཤོས་དེ་ཧྥྲོའིཌ་ཡང་མིན་ན་དེ་སིག་མན་དེ་ད་ག་ཟེར་དེ་ཡུང་གན། ཀཱལ་ཡུང་། ཀཱལ་ཡུང་ཧྥྲོའིཌ་བྱས་ཨ་ནི་ད་ཆཱར་ལི་ཌར་ཝིན་གྱིས་བཤད་བཞག་པ་དེ་ཚོ་ད་དེ་འདྲ་གི་ད་གཙོ་བོ་རེད་པ་ཁོ་རང་བྱས་ཨ་ནི་དེ་ནས་གཞན་པ་མང་པོ་དེ་ཡོད་རེད་པ། དེ་འདྲ་བྱས་ནས་ཁོ་ཚོས་ག་རེ་ལབ་དགོས་རེད། སེམས་ཀྱི་ཐོག་ནས་བཤད་ཡོང་དུས་ག་རེ་ལབ་དགོས་རེད། སྡུག་བསྔལ་གཏན་དུ་ཐར་ཡས་བདེ་བ་མཐར་ཐུག་འགྲུབ་ཡས་ཟེར་དེ་ཡོད་མ་རེད། ག་རེ་ཡོད་མ་རེད། ང་རང་ཚོའི་སེམས་ཀྱི་ནང་ལོགས་ཤེས་པའི་ནང་ལོགས་ལ་རེད་པ། ཤེས་པའི་ནང་ལོགས་ལ་ང་ཚོའི་དཔེ་ཆའི་ནང་བྱས་པ་ཉོན་མོངས་དུག་གསུམ་ཟེར་གྱི་ཡོད་རེད་པ། འདོད་ཆགས་ཞེ་སྡང་དང་གཏི་མུག་དེ་ཞེ་དྲག་ལེགས་མ་རེད། འདོད་ཆགས་ཞེ་སྡང་འཇིགས་སྣང་ཕི་ཡར། ཨོ་འདི་གའི་ཚང་མ་ལོག་ང་རང་ཚོའི་འདི་རེད། ཨི་མོ་ཤན་རེད་པ། ད་སེམས་ཀྱི་ཅིག་ག་ཚོད་སེམས་ཀྱི་ཅིག་ག་ཚོད་ད་འདི་ལས་འཆར། སེམས་ཀྱི་ལས་འཆར། ཨོ་དེ་འདྲའི་ཅིག་གི་ཨི་མོ་ཤན་གྱི་འདོད་ཆགས་ཞེ་སྡང་ཨ་ནི་འཇིགས་སྣང་འཇིགས་སྐྲག་ཨོ་འདི་གའི་གསུམ་ནི་ང་རང་ཚོ་གི་འདི་རེད། ཨི་མོ་ཤན་རེད། ད་དེ་ཚོ་ག་རེ་མེད་པ་བཟོ་ཐུབ་མ་རེད། དེ་ཚོ་ཁ་ཅིག་མེད་པ་བཟོ་ཐུབ་མ་རེད། ཨ་རེ་ད་མོ་ནོ་འདི་བྱས་པ་རེད། ང་ཕ་གི་2008་ལོ་ལ་ཕ་གི་དེ་ད་ལྟ་དེ་སྐྱེ་མོ་ཕྱག་དེབ་ཅིག་དོན་དག་ལ་ལས་ཀ་བྱེད་ག་ཅིག་ཕར་འགྲོ་བ་རེད། ཨ་རི་ལ་པྲོ་ཕེ་སར་ཁོ་རང་ཡིན། པྲོ་ཕེ་སར་ཁོ་རང་པྲོ་ཕེ་སར་ཕོལ་ཨེག་མན་ཞུ་གི་རེད། ཁོ་རང་ཕྱག་དེབ་འདི་ཡོད་རེད། Emotional Awareness ཟེར་བ་ཕྱག་དེབ་མཚན་ལ། Emotional Awareness ཨོ། ཕྱག་དེབ་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་བཅར་འདྲི་ཞུས་བཞག་པའི་གི་ཨ་ནི་ཅིག་ག་སུ་རེ་ཟིན་ཐོ་ཀྱང་ཁོ་རང་གི་བསམ་འཆར་ཡང་ཕུལ། སྐྱབས་མགོན་རིན་པོ་ཆེ་མར་བཀའ་ལན་གནང་པ་དང་ཚུར་ ཅིག་ག་འདྲ་ཕྱོགས་བསྡོམས་བྱས་པའི་ཟིན་བྲིས་བརྒྱབ་བཞག་པའི་གི་ཕྱག་དེབ་ཞིག་རེད། དཔེ་ཡག་པོ་ཡོད་རེད། Emotional Awareness བྱས་ནས། ཨ་ནི་ཡང་འདིའི་ཕྱག་དེབ་འདིའི་ཐོག་ལ་ལས་ཀ་བྱེད་ག་བྱེད་ག་ཕ་གི་འགྲོ་རེད། ད་ཁྱོད་ཉི་མ་ལྔ་རིང་ལ་དེ་འགྲོ་ཡོང་དུས་ཨ་ནི་ཁོ་རང་གི་དཔེ་ཡག་པོ་ཤེས་སོང་། ད་དཔེ་མི་སྲིད་ཁོ་རང་ད་མཁས་པ་ད་མཁས་པ་རེད་འདུག་ཧ་ལས་པ་འདུག་ཨ་ནི་ཁོ་རང་གི་དགོང་དག་ཕྱི་དྲོ་ཅིག་ཕྱི་དྲོ་ཅིག་ཁོ་རང་གི་ངོ་ཤེས་པའི་དེ་ད་ལྟ་སེམས་ཁམས་རིག་པ་སྨྲ་བ་དང་ལོ་གཞོན་པ་མང་པོ་འདུག་ལོ་གཞོན་པ་དང་སྐྱེས་མ་དེ་མང་པོ་ཞིག་རུག་རུག་བཟོས། ཨ་ནི་ང་ཚོ་མཉམ་དུ་སྐད་ཆ་ཞིག་ག་ཚོད་རེད་བསམ་ཚུལ་བརྗེ་ལེན་བྱེད་རོགས་ཞེས་བྱ། དེ་ཚོས་ཁྱེད་རང་ང་རང་དེ་ངོ་སྤྲོད་བྱེད་རོགས་ཟེར། ངས་ངོ་སྤྲོད་རེ་བྱས། ནང་པའི་གི་སེམས་ཁམས་རིག་པ་ག་འདྲ་མི་ཅིག་བཤད་ཡོད་ན་ནི་ང་རང་ཚོའི་རྒྱུད་ཀྱི་ཅིག་ཞེ་སྡང་དང་ད་ག་ནང་ཡིན་ཆགས་སྡང་རྨོངས་གསུམ་མཚོན་པའི་སེམས་མ་སྐྱིད་པ་བཟོ་ཡ་གི་ཉོན་མོངས་ཆ་ཚང་སྤང་ཡས། ཨ་ནི་སྡུག་བསྔལ་གཏན་དུ་སེལ་འགྲོ་ཡ་འོ་དེ་འདྲ་བཤད་ཡིན་ད། ཨ་ནི་སེམས་ཁམས་རིག་པ་སའི་ཀོ་ལོ་ཇིསི་ཨ་ཅག་ལགས་ཅིག་ཡར་ལངས་ཤིག་དེ་ལབ་འདུག་དེ་ཡོང་ཡ་ཡོད་མ་རེད་ཟེར་གྱི་འདུག་དེ་ཡོང་ཡ་ཡོད་མ་རེད། ཁ་སང་ང་རང་ཚོའི་རྒྱུད་ལ་དཔེར་ན་ཞེ་སྡང་སྐྱེ་ཡོང་དུས་སྐྱིད་པ་ཡོད་མ་རེད་པ། ཡོད་མ་རེད། ཞེ་སྡང་དགོས་ཀྱི་ཡོད་རེད། ཞེ་སྡང་ནི་ང་ཚོར་དགོས་ཀྱི་ཡོད་རེད། ཨ་ནི་དེ་ཆགས་པ། ཞེ་སྡང་། འཇིགས་སྐྲག་ཚང་མ་དགོས་ཀྱི་ཡོད་རེད། ཨི་མོ་ཤན་འདི་གསུམ་ཨ་རེད། དང་པོ་འདི་གསུམ་འདི་སྤང་ཡ་ཡོད་མ་རེད། ཁ་ཅིག་ཡོད་མ་རེད། འདི་གསུམ་འདི་ཨིན་སི་ཊིང་ཊི་རེད། ཨིན་སི་ཊིང་ཊི། ད་བོད་སྐད་ནང་བྱས་པ་ཡིན་ན་ལྷན་སྐྱེས་རེད་ཟེར་ནོ་ཞིག་རེད། ད་ལྷན་སྐྱེས། ལྷན་སྐྱེས་ཨིན་སི་ཊིང་ཊི་རེད། དང་པོ་དེ་ལ་ཨིན་སི་ཊིང་ཊི་ཡིན་པ་ཚོ་ང་ཚོ་ཞེ་དྲག་བཟོ་བཅོས་རྒྱག་ཡ་ཡོད་མ་རེད། གཉིས་པ་དེ་ལ་ང་ཚོར་དགོས་ཀྱི་ཡོད་རེད་ཟེར་ཚོ། དེ་མེད་ན་ང་ཚོ་འཚོ་ཐུབ་ཀྱི་མ་རེད། ད་སར་ཝའིབ་བྱེད་ཐུབ་ཀྱི་མ་རེད། Survival of the fittest། ང་ཚོ་ད་འཚོ་ཐུབ་ཀྱི་མ་རེད། ག་ཟེར་ན་དཔེ་འདྲ་བསམ་དཔེར་ན་གྲོད་ཁོག་ལྟོགས་ཡོང་དུས་ཁ་ལག་འདོད་པ་སླེབས་ཀྱི་རེད། གྲོད་ཁོག་ལྟོགས་ཡོང་དུས་ཁ་ལག་འདོད་པ། གལ་ཏེ་འདོད་པ་སླེབས་ཡ་གི་འདོད་པ་དེ་མེད་པ་ན་ཁ་ལག་འདོད་པ་དེ་མེད་པ་ན་ཁ་ལག་བཙལ་གྱི་མ་རེད། ཁ་ལག་མ་བཙལ་ན་ང་ཚོ་ཤི་འགྲོ་གི་རེད་བ། རེད་བ། དེ་ནང་བཞིན་བྱས་ནས་དཔེར་ན་དགུན་ཁ་གནམ་གཤིས་གྲང་མོ་ཞེ་པོ་སླེབས་དུས་འཁྱག་གི་རེད། འཁྱག་ཡོང་དུས་ཨ་ནི་དྲོད་འདོད་པ་སླེབས་ཀྱི་རེད། དྲོད། དྲོད་འདོད་པ་ཨ་ནི་མེ་ག་པར་འདུག་མེ་བཏང་ཉི་མ་ག་པར་འདུག་ཉི་མ་དྲོ་སོང་ཉི་མ་ཤོར་འགྲོ་སོང་། ད་ཅི་ཞོགས་ཀས་ཉི་མ་སོ་འགྲོ་བསྡད་ཤག་དྲན་སོང་མེ་ཁ་ཤས་ཤིག་ན་ད་ཅི་ཞོགས་ཀས་ཉི་མ་སོ་འདུག་པ་ལ། ང་ནི་བལ་བགྲོ་གླེང་ཚུགས་ཡོད་རེད་དྲན་སོང་། བགྲོ་གཅིག་བཏགས་ཡོང་བ་ཞིག་མི་ཚོ་བ་གི་ཕྱི་ལོགས་བལ་དུ་བསྡད་ཤག་ག་རེ་བྱེད་པ་རེད་ཟེར་ན་བགྲོ་གླེང་ཚུགས་ཡོད་རེད་ལ་མར་ཉི་མ་དྲོས་བསྡད་རེད་ཟེར། སོང་ཙང་སོང་ཙང་ཉི་མ་དེ་ལ་འདོད་པ་སླེབས་འདུག་ཨ། དེ་མེད་ན་ཨ་ནི་དྲོད་ལ་དེ་ཞིག་མ་རེད། དེ་མ་བྱས་ན་ཨ་ནི་འཁྱག་ནས་ཤི་འགྲོ་གི་རེད། སོ་སོའི་འཚོ་བའི་དོན་དག་ལ་དེ་ཚོ་དགོས་ཀྱི་ཡོད་རེད། ད་ཡང་དང་བ་མི་གཅིག་གིས་ཁྱེད་རང་ལ་ཁོ་ན་ནི་རྙོག་དྲ་བཤད་ཅིག་བྱས་པ་ན་ཨ་ནི་ཕར་རྒྱག་རེས་རྒྱབ་ཅིག་དེ་མ་བྱས་ན་མི་དེ་གིས་ཚུར་བརྙས་བཅོས་བྱས་བད་ཁོ་རང་ཁོ་རང་བད་ཁོ་རང་རྩ་མེད་བཏང་བཞག་གི་རེད། རེད་པ། ད་ང་ཚོ་ཉམས་མྱོང་ང་ཚོ་ཡོད་རེད་པ། རྒྱ་མི་གིས་ཏག་ཏག་བཟོས་ཡོད་རེད་ད། མཉམ་ཞུགས་ཏག་ཏག་བཤད་ཡོད་རེད་པ། སོང་ཙང་མི་རྩ་མེད་བཟོ་གི་རེད། མདང་ཞེ་སྡང་དེ་མེད་ན་ཁ་གཏད་བཅག་གི་མ་རེད། དེ་ནི་འཇིགས་སྐྲག་འཇིགས་སྐྲག་དེ་དགོས་ཀྱི་ཡོད་རེད། དཔེར་ན་སྟག་རོ་ཐུག་པས་ན་སྟག་རོ་ཐུག་བྱས་ཨ་ནི་ཁྱེད་རང་དེད་འགྲོ་བས་ན་ཨ་ནི་ཁྱེད་རང་འཇིགས་སྐྲག་མེད་ན་ཕ་གི་བསྡད་ཀྱི་རེད་པ། དེ་འདུག་སྟག་དེ་གི་ལམ་སང་ཁོ་རང་ནི་བར་ཉོ་ཡི་ཟ་བཞག་གི་རེད་པ། ཨ་ནི་ཁྱེད་རང་འཚོ་ཐུབ་མ་རེད། སོང་ཙང་ང་རང་འཚོ་བའི་དོན་དག་ལ་དེ་ཨི་མོ་ཤན་ཚོ་དགོས་ཀྱི་ཡོད་རེད། དེ་ཚོ་ཡོད་ཕྱིན་ཆད་ང་ཚོར་བདེ་སྐྱིད་ཡོད་མ་རེད། སོང་གཏན་དུ་བདེ་སྐྱིད་ཟེར་དུས་ཡོད་མ་རེད། རྒྱུ་མཚན་འདི་བཀོད་རྒྱུ་མཚན་ཡག་པོ་འདུག་བ། དཔེ་ཡག་པོ་འདུག་བ། སོང་ཙང་དེ་ང་ཚོས་འདུག་བལྟས་པ་ཡིན་ན་ཆཱར་ལ་སི་ཌར་ཝིན་ལབ་བསྡད་དེ་ཕལ་ཆེར་མི་99%ལ་ད་ཆཱར་ལ་སི་ཌར་ཝིན་གསུང་ཡས་འདི་ད་ག་རང་ང་ཚོའི་མི་ཚེ་སྐྱེལ་བ་འདི་གང་འགྲོ་འདུག་བ། མི་ཚེ་སྐྱེལ་བ་ཁོ་རང་རང་དེ་སར་ཝའི་ཝལ་ཊུལ་རང་རེད་འདུག་བ། དེ་ག་ཚོད་འདོད་ཆགས་ཞེ་སྡང་ཨ་ནི་འཇིགས་སྐྲག་དེ་ཚོ་སར་ཝའི་ཝལ་ཊུལ་རེད་འདུག་བ། ད་འདི་མ་ཡིན་པའི་སངས་རྒྱས་བཅོམ་ལྡན་འདས་ག་རེ་བཀའ་གནང་བ་རེད་ད། སངས་རྒྱས་བཅོམ་ལྡན་འདས་ག་རེ་བཀའ་གནང་བ་རེད་བྱས་པ་ཡིན་ད་དེ་ཟེར་ཡ་དེ་གནད་འགག་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ག་རེ་བཀའ་གནང་བ་རེད། མི་འདྲ་ཞིག་བཀའ་གནང་བ་རེད། ཁྱེད་རང་གི་སྡུག་བསྔལ་གཏན་དུ་ཐར་ཡས་ཡོད་རེད། བདེ་བ་གཏན་གྱི་བདེ་བ་སྒྲུབ་ཡས་ཡོད་རེད། རྒྱུ་མཚན་ག་རེ། ཨི་མོ་ཤན་འདི་ཚོ་འདི་གསུམ་འདི་ཨི་མོ་ཤན་འདི་གསུམ་འདི་ང་ཚོ་ལ་ནི་ཅིག་ག་ཚོད་རེད། ངོ་རེད། ད་ཁོང་ཚོ་གི་ལྷན་སྐྱེས་ལྟ་ལ་མི་ཡོང་། རང་ཤེད་ཟེར་བ་དེ་ཨིན་སི་ཊིང་ཊི། རང་ཤེད་ཟེར་དེ་རེད་བ། རང་སྐྱེས་རེད་བ། རང་ཤེད་སུ་སྐྱེས་པ་ཟེར་རང་བྱུང་ཟེར་ཨིན་སི་ཊིང་ཊི་ཟེར་ནས། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་རང་བྱུང་རེད་པས། ང་རང་ཚོ་དུས་གསུམ་སྐྱེས་འདུག་འདི་ཡོད་རེད་པས། ཡོད་རེད་ཟེར། ཨིན་སི་ཊིང་ཊི་རེད། ཨིན་སི་ཊིང་ཊི་རེད། ཨ་ནི་དཔེ་ཆ་ཟིག་བྱས་པ་ཡིན་ན་ལྷན་སྐྱེས་ཟིག་རེད། ལྷན་སྐྱེས་རེད་ཟེར། ཡོད་རེད། ཡོད་རེད་དེ་ཡིན་ན་ཡང་དེ་ཡོད་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་དེ་སྤང་མ་ཐུབ་པ་རེད་པས་སམ། སྤང་ཡ་ཡོད་རེད། དེ་ང་ཚོ་ལ་ངེས་པར་དུ་མཁོ་གི་ཡོད་རེད། ངེས་པར་དུ་དགོས་མ་རེད། དེ་ཚོའི་ཚབ་ལ་སྙིང་རྗེ་དེ་ཡོད་པ་ཡིན་ན། རེད་པ། འདོད་ཆགས་ཞེ་སྡང་འཇིགས་སྐྲག་འདི་ཚོའི་ཚབ་ལ་སྙིང་རྗེ་དེ་ཡོད་པ་ཡིན་ན། སྙིང་རྗེ་རྣམ་དཔྱོད་ལྡན་པའི་སྙིང་རྗེ། Skillful compassion། ཀམ་པེ་ཤན་གཅིག་པོ་མིན་པ་བྱས། Skillful compassion། རྣམ་དཔྱོད་ལྡན་པའི་སྙིང་རྗེ་དེ། འོ་ད་ཐབས་མཁས་ཀྱི་སྙིང་རྗེ་དེ་ཡོད་པ་ཡིན་ན། འདི་གིས་རང་གི་འདོད་པའི་གི་ཆོས་རྣམས་སྒྲུབ་ཐུབ་རེད། མི་འདོད་པ་རྣམས་ཕར་དོར་ཐུབ་རེད། འཇིགས་སྐྲག་བྱུང་བའི་སྐབས་ལ་མ་ག་ཚོད་ད་ག་ད་ངས་ག་ཚོད་རེད། སོ་སོ་གི་སྲོག་ལ་ཉེན་ཁ་འཕྲད་པའི་སྐབས་ལ་བྲོས་ཐུབ་རེད། སྙིང་རྗེ་ཀུན་ནས་བསླངས་ནས་བྲོས་ཐུབ་རེད། སོང་ཙང་འདི་ཚོགས་ཡ་ལ་ངེས་པར་དུ་དགོས་མ་རེད། རེད་བ། དགོས་མ་རེད། འོ་ད་འདི་རེད། འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། ད་འདི་ཡིན་པས་ད་ག་འདྲས་མེད་པ་བཟོ་ད་དྲི་བ་ལེགས་རེད་བ། ག་འདྲས་མེད་པ་བཟོ་རེད། ད་འདི་སོང་ཙང་སེམས་ཀྱི་ལས་ཀ་བྱེད་སྟངས་ཞིབ་ཚགས་པོ་དེ་ཚན་རིག་ནང་ལ་ད་འདྲ་ཡོད་མ་རེད། ཨ་ནི་ཅིག་ཆོས་ལུགས་འདྲ་མི་འདྲ་བལྟས་པ་ཡིན་ནའི་ནང་པ་ལས་ཞིབ་ཚགས་ཤིག་ཡོད་མ་རེད་ཟེར་གྱི་ཡོད་རེད། སེམས་ཀྱི་རྣམ་གཞག་འདི། ནང་པ་ཞིབ་ཚགས་ཡོད་མ་རེད། སྔོན་མ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཕྱག་དེབ་ཅིག་འདུག་བ། ཚན་རིག་དང་དེའི་ལྟ་གྲུབ་ཀྱི་ཕྱག་དེབ་ད་ག་རེ། ཕྱག་དེབ་ལྔ་དྲུག་ཅིག་ཡོད་རེད། ཨིན་ཇིའི་ནང་ལོགས་ད་ཕྱག་དེབ་བཞི་བསྒྱུར་ཚར་འདུག་བ། འོ་འདི་ཕྱག་དེབ་དང་པོ་འདི་བྱུང་པའི་སྐབས་ལ་དང་པོ་དེ་སྐྱབས་མགོན་རིན་པོ་ཆེ་བཀའ་ཅིག་གནང་སོང་། བཀའ་ཅིག་གནང་རྗེས་འདི་ཕྱག་དེབ་དེ་འདྲ་ཞིག་དགོས་ཀྱི་འདུག་ད་བཀའ་ཅིག་གནང་སོང་། གནང་ནས་འདིའི་རྐྱེན་བྱས་ནས་ཨ་ནི་ང་རྐང་བཙུགས་ནས་ཝཱ་ར་ཎ་སི་མར་ཞིག་འགྲོ་ཡིན། ཝཱ་ར་ཎ་སི་འགྲོ་བྱས་ད་འདི་སྐྱབས་མགོན་རིན་པོ་ཆེ་ད་དགོངས་པ་དཔེ་རྒྱ་ཆེན་པོ་རེད་འདུག་བ། ང་ཚོ་ནང་པ་གཅིག་པོ་མ་ཡིན་པ། ཆོས་ལུགས་འདྲ་མི་འདྲ་གི་ཨ་ནི་སེམས་ཐོག་ག་རེ་བཤད་ཤག་འདི་ག་ཚུར་རུ་རུ་བྱ་འོ་ཚོ་བཀའ་གནང་སོང་། དེའི་ཞོར་ང་རྐང་བཙུགས་མར་ཝཱ་ར་ཎ་སི་མར་འགྲོ་བྱས་དགེ་བཤེས་ངག་དབང་བསམ་གཏན་མཉམ་དུ་བཀའ་མོལ་ཞུས། ཨ་ནི་མ་གིར་འགྲོ། མ་གིར་འགྲོ་བྱས་ཨ་ནི་མུ་སྟེགས་པའི་རེད་བ། ད་མུ་སྟེགས་པའི་དེ་ཅིག་ག་ཚོད་རེད། ད་ལྟ་ཧིན་དུ་གི་པྲོ་ཕེ་སར་དེ་འདྲ་ཡོད་རེད་བ། ཧིན་དུ་གི་ལྟ་གྲུབ་རང་བསླབ་མཁན་ཁོང་ཚོ་མཉམ་དུ་ཐུག་བྱས་ནས་ཁོང་ཚོ་པྲོ་ཕེ་སར་ཞིག་འདུག་ཁོ་རང་གིས་ད་གསལ་པོ་ལབ་སོང་། ད་ཁྱེད་རང་སེམས་ཀྱི་ཐོག་ལ་ཞིབ་ཚགས་པོ་སློབ་སྦྱོང་བྱེད་ཀྱི་ཡིན་ན་ནང་པ་ལ་ཞིབ་ཚགས་ཡོད་མ་རེད་ཟེར་སོང་། ད་ཁྱེད་རང་གཞན་པ་འགྲོ་མ་འགྲོ་ཡོད་མ་རེད། ཁོ་རང་ང་ལ་ཚུར་ལབ་ཀྱི་འདུག་འདི་ད་ཧིན་དུ་གི་པཎྜི་ཏ་རེད། ཧིན་དུ་པཎྜི་ཏ་ཁོ་རང་ཅིག་ག་འདྲ་བའི་ཕྱི་བཟོས་ནང་བཟོས་པའི་ཧིན་དུ་གི་ལྟ་གྲུབ་སྨྲ་བ་དེ་འདྲ་རེད། རེད་དེ་ཁོ་རང་ལབ་ཀྱི་འདུག་བ། སེམས་ཐོག་ལ་ད་ནང་པ་ལ་ཞིབ་ཚགས་ཡོད་མ་རེད། དཔེ་ནང་པ་ཞིབ་ཚགས་པོ་ཡོད་རེད། གཞན་པ་ག་པར་འགྲོ་ནའི་རག་གི་མ་རེད་ཟེར་གྱི་འདུག་བདེན་པ་དེ་རེད་འདུག་བ། ད་མང་ཆེ་ར་བ་ཅིག་ཨ་ནི་སེམས་སེམས་ཟེར་ག་ཞིག་མ་གཏོགས་བདག་དེ་ལ་བྱེད་ཀྱི་འདུག་བ། བདག་ཟེར་དེ། བདག་ཟེར་དེ་ཨཱཏྨ་ཟེར་དེ། བདག་དེ་བྱས་ཨ་ནི་བདག་དེ་ཨ་ནི་མཐར་ཐུག་རེད་ལབ། འདི་འགྲེལ་བཤད་རྒྱབ་བྱས་དེ་བཞག་བཞག་གི་འདུག་མ་གཏོགས་འདིའི་ལས་ཀ་བྱེད་སྟངས་ཞིབ་ཚགས་པོ་དེ་འདྲ་ད་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བའི་དེ་འདྲ་ཅིག་དེ་འདྲའི་ནང་བཞིན་ཅིག་ཡོད་མ་རེད། ད་འདི་ཡིན་པ་ཡིན་ཙང་ད་སངས་རྒྱས་བཅོམ་ལྡན་འདས་ད་འདི་མེད་པ་བཟོས་ཡོད་ན་མེད་པ་ག་འདྲས་བཟོ་དགོས་རེད། མེད་པ་བཟོས་ཐབས་ཤེས་ག་རེ་ཡོད་རེད། འོ་ད་དེ་ལ་ད་འདི་ཐུན་མོང་མ་ཡིན་པར་ད་འདི་ག་ཚོད་རེད། ནམ་རྒྱུན་འདི་ཞུ་གི་ཡོད་རེད། དཔེར་ན་དེའི་ཆོས་ལུགས་ཁ་ཤས་ཀྱིས་ཨ་ནི་དཀོན་མཆོག་ལ་གསོལ་བ་སྨོན་ལམ་བཏབ་དགོས་རེད། གསོལ་བ་སྨོན་ལམ་བཏབ་སོང་སོ་སོ་ནི་སྡུག་བསྔལ་ལས་ཐར། ཨ་ནི་ཤི་ཚར་སོང་ན་ལྷ་ཡུལ་ལ་སྐྱེ་བ་ལེན་གྱི་རེད་ཟེར་གྱི་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་རྦད་ལོགས་ཀ་རེད། དེ་འདྲ་མ་རེད། དཀོན་མཆོག་ལ་གསོལ་བ་སྨོན་ལམ་བཏབ་དགོས་དེ་གལ་ཆེན་པོ་ཞིག་ཡོད་རེད། ཁོ་རང་ཁོ་རང་དོན་དག་ཡོད་རེད། དེ་གཙོ་བོ་ག་རེ་རེད། སོ་སོའི་བསམ་བློ་འགྱུར་བ་གཏང་དགོས་ཡོད་རེད། བསམ་བློ་འགྱུར་བ་བཏང་། བསམ་བློ་འགྱུར་བ། བསམ་བློ་ནོར་འཁྲུལ་ཡོང་བའི་བསམ་བློ་དེ་མ་རིག་པ་ཟེར་གྱི་རེད་ད། མ་རིག་པ་ནོར་འཁྲུལ་ཡོད་པའི་བསམ་བློ་དེ་ལ་མ་རིག་པ་ཟེར་གྱི་ཡོད་རེད། མ་རིག་པ་དེ་ག་རེ་ལ་བརྟེན་ནས་བྱུང་གི་འདུག་ད་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར། རྒྱུ་དེ་མ་རིག་པ་ལ་ཡར་དེད། མ་རིག་པ་ཁོ་རང་ག་འདྲ་བྱུང་འདུག་བྱུང་སྟངས་བྱུང་ལུགས་དེ། འོ་ད་དེ་ཞིབ་ཚགས་པོ་ཞུ་གསུངས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས། འོ་དེ་མ་ཡིན་ཙང་ད་དེ་ལ་ད་མ་རིག་པ་དེ་ངོས་འཛིན་བྱས། ཨ་ནི་མ་རིག་པ་དེ་ནས་མ་རིག་པ་མར་ཕྲ་རུ་འགྲོ་ཡ་ཅིག་ཡོད་རེད། རགས་ཏུ་འགྲོ་ཡ་ཅིག་ཡོད་རེད། དེ་འདྲ་བྱས་ནས་ད་སངས་རྒྱས་བཅོམ་ལྡན་འདས་ད་དེ་སུ་ཡ་ང་རང་ཚོའི་རྒྱུད་ལ་རེད་བ། གལ་སྲིད་ཨ་ནི་མི་འདོད་པའི་སྡུག་བསྔལ་དེ་གཏན་དུ་ཐར་བ་ཅིག་དང་འདོད་པའི་བདེ་བ་དེ་བས་ཐོག་མཐའ་མེད་དུ་འཕེལ་བ་ཅིག་དེ་འདྲ་ཅིག་ཡོད་པ་ཡིན་ན། ད་དེ་དཔེ་ཅིག་བཞག་གི་ཡིན་ད། དཔེ་བཞག་པས་ན་དཔེར་ན་ངའི་ལག་པ་གཡོན་མའི་ནང་ལ་བྱེ་མ་སྦར་གང་ཅིག་ཡོད་པ་བྱས། བྱེ་མ་སྦར་གང་། བྱེ་མ་སྦར་གང་དེ་འདུག་སེ་རེད་བས། སྣུམ་ཐོན་ཐོན་མ་རེད། སྣུམ་ཐོན་མ་རེད་བ། ད་ཅིག་ད་ལྟ་ག་ཚོད་ཉི་མའི་མེ་ཏོག་ཉི་མའི་མེ་ཏོག་གི་སོན། ཉི་མའི་མེ་ཏོག་གི་སོན་དེ་བས་ཐོག་སྦར་གང་ཡོད་པས། འདི་བཙིར་བས་སྣུམ་ཐོན་ཐོན་མ་རེད་ལ། ཉི་མའི་མེ་ཏོག་སོན་བཙིར་བས་སྣུམ་ཐོན་ཐོན་མ་རེད། ཁྱོད་ཚོ་ལ། ཉི་མའི་མེ་ཏོག་སོན་བཙིར་ན། སན་ཕ་ལ་ཝར་སིཌ་བཙིར་སོང་སྣུམ་ཐོན་ཐོན་མ་རེད། ཐོན་གྱི་རེད་བ། འོ། བྱེ་མ་བཙིར་སོང་ན་ཐོན་ཐོན་མ་རེད། སེན་ཌི། སེན་ཌི། བྱེ་མ། ཐོན་མ་རེད་བ། ག་རེ་བྱས་ནས་རེད། སྐད་ཆ་སྐད་ལ། རེད། ཨ་ལས་ཨ་ནི་འདི་སོ་ལིཌ་རེད་བ། འདི་བཙིར་སོང་ན་སྣུམ་ཐོན་གྱི་ན། མ་རེད་བ། ད་གསུངས་ད་ཅི་ཡོད་པས། བྱེ་མ་དེ་བཙིར་སོང་སྣུམ་ཐོན་གྱི་ཡོད་རེད། ཉི་མའི་མེ་ཏོག་མ་རེད། བྱེ་མ་བཙིར་སྣུམ་ཐོན་གྱི་ཡོད་མ་རེད། ཉི་མའི་མེ་ཏོག་སོན་དེ་བཙིར་བ་སྣུམ་ཐོན་གྱི་ཡོད་རེད་བ། འདི་སྣུམ་ཁ་ཤས་ཐོན་གྱི་ཡོད་རེད། གཅིག་ཁ་ཤས་ཐོན་གྱི་ཡོད་མ་རེད། བ་བའི་ཁ་པར་ནང་ཁ་པར་ནང་ད། དེ་ཁྲིད་བྱ་ད། It has oil inside of it, that's why. It's This one? ཨོ། ད་འདི་ག་ཚོད་རེད། ཉི་མའི་མེ་ཏོག་སོན་ནང་ལོགས་ལ་སྣུམ་གྱི་ནུས་པ་དེ་ཡོད་རེད། སྣུམ་གྱི་ potential for oil། སྣུམ་གྱི་ནུས་པ་དེ་ཡོད་རེད། བྱེ་མའི་ནང་ལོགས་ལ་སྣུམ་གྱི་ནུས་པ་དེ་ཡོད་མ་རེད། མོས་མཐུན་ཡོད་མཁན་ཆ་བཞག་ད། ཆུ་མཚོ་ལ་སོང་ན་མོས་མཐུན་ཡོད་མཁན་ཆ་བཞག་ད། ད་ཚང་མ་མོས་མཐུན་ཞིག་འདུག་ད། All agree with you. ཚང་མ་མོས་མཐུན་ཞིག་འདུག་ཨོ་ཡ། ད་འདི་ནང་བཞིན་བྱས་ནས་རེད་བ། ང་རང་ཚོས་དཀའ་ལས་རྒྱབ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 ་བྱས་ནས་ང་རང་ཚོ་ནི་སྡུག་བསྔལ་ལས་གཏན་དུ་ཐར་པ་ཞིག་དང་བདེ་བ་མཐར་ཐུག་སྒྲུབ་ཡས་ཀྱི་ནུས་པ་དེ་ཡོད་རེད་ཡོད་མ་རེད། ནུས་པ་མེད་ན་དཀའ་ལས་རྒྱབ་མ་ཡོང་ཆོག་ཡོད་མ་རེད་བ། བྱེ་མ་ནང་བཞིན་ཡིན་པ་ན་ག་ཚོད་མ་ག་ཚོད་དཀའ་ལས་མེད་བཙིར་ནས་སྣུམ་ཐོན་གྱི་མ་རེད་བ། སོ་ང་རང་ཚོའི་རྒྱུད་ལ་སྡུག་བསྔལ་ལས་གཏན་དུ་བྲལ་བའི་གི་ཨ་ནི་ནུས་པ་ཅིག་དང་། བདེ་བ་མཐར་ཐུག་སྒྲུབ་པའི་ནུས་པ་དེ་མེད་པ་ཡིན་ན་ཐབས་ཤེས་འབད་བརྩོན་ག་ཚོད་བྱས་པ་ཡིན་ནའི་ཨ་ནི་འདོད་པའི་གི་བདེ་བ་མཐར་ཐུག་དང་མི་འདོད་པའི་སྡུག་བསྔལ་ལས་ཐར་ཡས་དེ་ཡོང་གི་མ་རེད། སོང་ཙང་ང་ཚོར་འདི་སྒྲུབ་པའི་གི་འདི་ག་ཚོད་ནུས་པ་ཅིག་དགོས་རེད། མོས་མཐུན་འདུག་མི་འདུག་ནུས་པ་ཅིག་དགོས་རེད། ང་ཚོ་ལ་ནུས་པ་ཡོད་རེད་པས་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་ཡོད་རེད་གསུངས་པ་རེད། ད་ཁྱེད་རང་དྲི་བ་བཏང་ཆོག་ག་འདྲས་ཡོད་རེད་དྲི་བ་བཏང་ཆོག་རེད་བ། ཨ་ལས་ཚང་མ་ང་ཚོ་སྒྲོམ་གཞི་ཚུགས་ཡིན་ད། ད་ང་ཚོ་འདོད་པའི་བདེ་བ་དེ་རེད་འདི། འདོད་པའི་གི་འདོད་བྱ་འདི་གཉིས་འདུག་བ། སྡུག་བསྔལ་ལས་གཏན་དུ་ཐར་བ་ཞིག་འདོད་ཀྱི་འདུག་ཨ་ནི་བདེ་བ་མཐའ་མེད་དུ་འཕེལ་བ་ཞིག་འདོད་ཀྱི་འདུག་སྡུག་བསྔལ་ལས་གཏན་དུ་ཐར་བ་ག་ཟེར་གྱི་རེད། ཐར་པ་ཟེར། བདེ་བ་མཐར་ཐུག་འཕེལ་བ་ག་ཟེར་གྱི་རེད། ཐམས་ཅད་མཁྱེན་པ་ཟེར། ཐམས་ཅད་མཁྱེན་པའི་གོ་འཕང་བྱས། ཐར་པ་ཐམས་ཅད་མཁྱེན་པ་གཉིས། ད་ང་ཚོ་དམིགས་ཡུལ་འདི་ཐར་པ་ཐམས་ཅད་མཁྱེན་པ་གཉིས་བྱས། ད་འདི་སི་ཡ་འདི་ག་སུ་རེད། ངས་ནམ་རྒྱུན་སུ་མི་སུར་འདི་ལབ་གི་ཡོད། ད་མི་ཕྱི་ལོགས་མི་དེ་འདྲ་གིས་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་ག་རེ་ཟེར་རོ། དེ་འདྲ་དང་སངས་རྒྱས་ཆོས་ག་རེ་ཡོད་རེད་ཟེར། བསླབ་བྱ་ག་རེ་ཡོད་རེད་ཟེར། དེ་འདྲ་ལབ་པ་ཡིན་ན་ལམ་སང་འོ་ཐར་པ་ཐམས་ཅད་མཁྱེན་པ་དེ་འདྲ་ལབ་ཀྱི་འདུག་བ། དེ་མ་ལབ་ཟེར་གྱི་ཡོད་ངས། དེ་འདྲ་ལབ་ཀྱི་ཡོད་མ་རེད། ཐར་པ་ཐམས་ཅད་མཁྱེན་པ་ནིར་ཝཱ་ཎ་བུདྡྷ་ཧུཌ་དེ་འདྲ་ལབ་འདི་ཁྱེད་རང་ཚོ་གི་འདི་རེད་མ་གཏོགས་འདི་ང་ཚོ་མ་རེད། ང་ཚོ་ང་ཡེ་ཤུ་ཡིན། ང་ཧིན་དུ་ཡིན། ང་གཅིག་ཡིན་ལབ་ཀྱི་རེད། དེ་ལས་ང་རང་ཚོ་ཐར་པ་ཟེར་དེ་ཚིག་འདི་ག་རེ་ཡོད་རེད། ཨ་ནི་ཚིག་འདི་ཆོས་ཚིག་ཅིག་ཡོད་རེད། ཨ་ནི་ཆོས་དང་མ་འབྲེལ་བའི་ཚིག་ཅིག་ཡོད་རེད། དོན་དག་གཅིག་པ་རེད། ཆོས་ཚིག་གཅིག་ཨ་ནི་ག་ཚོད་ཆོས་དང་མ་འབྲེལ་བའི་ཚིག་ཅིག་གཉིས་ཡོང་གི་ཡོད་རེད། དོན་དག་གཅིག་པ་བྱས། དཔེར་ན་སྡུག་བསྔལ་ལས་གཏན་དུ་ཐར་པ་ལབ་མཁན་ཚང་མས་ཁས་ལེན་གྱི་རེད། སྡུག་བསྔལ་ལས་གཏན་དུ་ཐར་པ་ལབ་མཁན་ཚང་མས་ཁས་ལེན་གྱི་རེད། སྡུག་བསྔལ་ལས་གཏན་དུ་ཐར་པ་ཡོད་རེད་པས་ཟེར་ན་དེ་འདྲ་ཡོད་མ་རེད་ལབ་ནས་ལབ་ཁྱད་པར་ཡོད་མ་རེད། སྡུག་བསྔལ་གཏན་དུ་ཐར་པ་དེ་ཁྱེད་རང་གལ་ཏེ་ཐོབ་ཡས་ཡོད་ན་ཁྱེད་རང་ཐོབ་ཀྱི་ཡིན་པས་ལབ་ན་ག་ལབ་ཀྱི་རེད། ཡིན་ལབ་ཀྱི་རེད་བ། འདི་སུ་ཡིན་ནའི་ལབ་ཀྱི་རེད། སྡུག་བསྔལ་ལས་གཏན་དུ་ཐར་པའི་ཐར་པ་ཐོབ་ཡས་ཡོད་པ་ནི་ཁྱེད་རང་ཐོབ་ཀྱི་ཡིན་པས། ཡེ་ཤུ་ཧིན་དུ་ཆོས་ཁས་མི་ལེན་མཁན་ཚང་མ་གིས་ཚང་མས་ཡིན་ལབ་ཀྱི་རེད། རེད་བ། མིག་ཆུ་མཚམས་ཆད་ཅིག་ཡོད་ན་ཁྱེད་རང་ཆད་ཀྱི་ཡིན་པས་ལབ་སོང་ན་ཆད་ཀྱི་ཡིན་ལབ་ཀྱི་རེད། འོ་འདི་ལ་ད་ཆོས་ཚིག་བཤད་ན་ཐར་པ་ལབ་རེད། ནིར་ཝཱ་ཎ་ལབ་རེད། ད་ནིར་ཝཱ་ཎ་ལམ་སང་ཁོ་རང་ཆོས་དང་འབྲེལ་འདི་མ་ལབ་པ་བྱས། སྡུག་བསྔལ་ལས་གཏན་དུ་ཐར་པའི་ཐར་པ། སྡུག་བསྔལ་ལས་གཏན་དུ་ཐར་པ། ད་ག་རེ་སེམས་ཀྱི་དངངས་སྐྲག་ལས་ཐར་པ། དེ་འདྲས་ལབ་པ་ཡིན་ན་དོན་དག་གཅིག་པ་རེད། ཐར་པ་ཟེར་གྱི་ཡོད་རེད། འོ་འདི་གཅིག་རེད། ད་ང་ཚོས་གཏན་དུ་གཏན་དུ་ཟེར་ན་ག་རེ་ཟེར་དགོས་རེད། གཏན་དུ་ཟེར་ན། Permanently རེད་ད། ན། Eternally རེད། Eternally, permanently. འོ་དེ་འདྲ་བྱས་ནས་ད་ང་ཚོ་འདོད་བྱ་གཉིས་འདུག་བ། སྡུག་བསྔལ་ལས་གཏན་དུ་ཐར་པ། ཆོས་ཚིག་དང་མ་འབྲེལ་ན་སྡུག་བསྔལ་ལས་གཏན་དུ་ཐར་པ། ཨ་ནི་བདེ་བ་མཐར་ཐུག་གཉིས་བྱས། སྡུག་བསྔལ་ལས་གཏན་དུ་ཐར་པ་ཟེར་དེ་ད་ཆོས་ཚིག་བྱས་པ་ཡིན་ན། དེ་འོང་སྡུག་བསྔལ་གཏན་དུ་ཐར་པ་ག་རེ། ཐར་པ་བྱས། ཨ་ནི་ཅིག་བདེ་བ་མཐར་ཐུག་སྒྲུབ་པ་དེ་ཐམས་ཅད་མཁྱེན་པ་ཟེར། ད་ཐར་པ་ཐམས་ཅད་ང་ཚོ་དམིགས་ཡུལ་འདི་བྱས། ད་དམིགས་ཡུལ་འདི་སྒྲུབ་ཀྱི་ཡོད་ན་སྒྲུབ་ཡས་ཀྱི་ནུས་པ་དེ་དགོས་རེད་ང་ཚོ་ལ། དེ་ནུས་པ་དེ་ག་རེ་ཟེར་གྱི་རེད། སངས་རྒྱས་ཀྱི་རིགས་ཟེར་གྱི་རེད། སྒྲུབ་པའི་ནུས་པ་དེ་ང་ཚོ་ལ་ཡོད་རེད། ཚང་མ་ལ་ཡོད་རེད། ད་དེ་སྒྲུབ་པའི་ནུས་པ་དེ་ང་ཚོ་ལ་ཡོད་རེད། དེ་ནུས་པ་དེ་ག་རེ་ཟེར་གྱི་རེད། སངས་རྒྱས་ཀྱི་རིགས་ཟེར་གྱི་རེད། སངས་རྒྱས་ཀྱི་རིགས། རེད་བ། ད་སངས་རྒྱས་ཀྱི་རིགས་ཟེར་གྱི་ཡོད། ད་འདི་འདྲ་སོང་ད་འདི་ཟེར་ཡ། ང་ཚོ་གི་འདོད་བྱ་གཉིས་བྱས། འདོད་བྱ་དེ་སྒྲུབ་པར་བྱེད་པའི་གི་ཨ་ནི་རིགས་དེ་ནུས་པ་དེ་ང་ཚོ་ལ་ཡོད་རེད། དེ་སངས་རྒྱས་རིགས་བྱས། ད་འདི་ནུས་པ་དེ་ཡོད་པ་ཡིན་ན་ད་ཐོབ་པའི་གི་འདོད་པ་ཞིག་སྐྱེ་དགོས་རེད་བ། འོ་ད་ཐར་པ་ཐོབ་པའི་འདོད་པ་ཞིག་འདོད་པ་འདི་ཐར་པ་ཐོབ་པའི་གི་འདོད་པ་དེ་ལ་ག་རེ་ཟེར་གྱི་རེད། ངེས་འབྱུང་བསམ་པ་བྱས། ཐར་པ་ཐོབ་པའི་གི་འདོད་པ་དེ་ལ་ངེས་འབྱུང་བསམ་པ་བྱས། ད་ཀུན་སློང་རེད་བ་ད། ཀུན་སློང་དེ་ལ་ཐར་པ་ཐོབ་པའི་འདོད་པ་དེ་ལ་ངེས་འབྱུང་བསམ་པ་བྱས། ཐམས་ཅད་མཁྱེན་པ་ཐོབ་པའི་འདོད་པ་དེ་ལ་བྱང་ཆུབ་སེམས་བྱས། རེད་སོང་ད། ག་ནས་ཀུན་སློང་གཉིས་རེད་སོང་ཨ། ཀུན་སློང་གཉིས་བྱས། ད་དེ་ནས་ཨ་ནི་ཅིག་འདོད་བྱ་འདོད་པ་འདི་རང་གི་འདོད་པའི་གི་ཨ་ནི་ཅིག་ག་ཚོད་འདོད་བྱ་འདི་ཨ་ནི་ཐར་པ་ཐམས་ཅད་མཁྱེན་པ་གཉིས་བྱས། འོ་དེ་གཉིས་མ། ད་ང་རང་ཚོ་རྒྱུད་ལ་སངས་རྒྱས་རིགས་ཡོད་ཟེར། སངས་རྒྱས་རིགས་ཡོད་ན་རེད་བ། ད་དེ་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ སྤྱིར་བཏང་ང་རང་ཚོ་ད་དང་པོ་ཉིད་ནས་གདོད་མ་ནས་ནང་པ་ཡིན་དེ་གི་ཚུར་དཀའ་ངལ་དེ་ཙམ་ཡོད་མ་རེད། དེ་མ་གདོད་མ་ནས་ནང་པ་མ་ཡིན་གི་ཚུར་དཀའ་ངལ་ཞིག་འདུག་བ། སངས་རྒྱས་བཅོམ་ལྡན་འདས་ཚོས་ཚང་མས་དགའ་པོ་ནི་བྱེད་ཀྱི་འདུག་ཆོས་ཁས་སངས་རྒྱས་བཅོམ་ལྡན་ནང་པ་མིན། ང་ནང་པ་མིན། ཆོས་ལུགས་གཞན་པ་ཡིན་ལབ་ནས་སངས་རྒྱས་སྐུ་ནི་ཁང་པའི་ནང་ནས་ཉར་གྱི་འདུག་རེད་བ། ད་གང་ན་ཡིན་དད་པ་བྱས་ནས་མ་ཉར་ནས་ཌེ་ཀོ་རེ་ཤན་ཞིག་ཉར་གྱི་འདུག་བ་སངས་རྒྱས་སྐུ། ད་ཡང་ཁོ་ཚོ་ལ་དྲི་བ་བྱེད་ཀྱི་ཡོད་རེད། ཚུར་ནང་པའི་ཆོས་ལ་དགའ་ཞེན་སླེབས་ཀྱི་ཡོད་རེད། དྲི་བ་སླེབས་ཀྱི་ཡོད་རེད། དྲི་བ་ག་རེ་ལབ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བེད་ཁོ་རང་ནས་ཅིག་ག་ཚོད་རེད་འདི་བྱས་འདུག་བ། འདི་ག་ཚོད་རེད། སོ་སོའི་གི་བཟའ་ཟླ་དང་ཁང་ཁྱིམ་ཚང་མ་གཡུག་བཞག་ནས་བེད་ཐད་འདུག་བ། འདི་བེད་ཁོ་རང་ནས་ཅིག་དྲང་པོ་མ་རེད་བ་ཟེར་མཁན་ཞིག་ཡོད་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་ག་ཚོད་རེད། འདི་དགེ་སློང་ཕ་དང་མ་ཟེར་ནས་དེ་འདྲའི་དབྱེ་འབྱེད་ཅིག་གནང་འདུག་བ། བུད་མེད་ལ་ཏོག་ཙམ་དབྱེ་འབྱེད་འདུག་བ། ད་འདི་བེད་ཁོ་རང་ཚོ་བསམ་བློ་རྒྱ་ཆུང་དྲགས་ཤོས་རེད། གནས་ཚུལ་མ་ཤེས་པའི་རྟགས་རེད། གནས་ཚུལ་ཡག་པོ་བསམ་བཏང་བ་ཡིན་ན། ལོ་2500གོང་གི་ལོ་2500གོང་ལ། ལོ་2500གོང་ལ་སངས་རྒྱས་བཅོམ་ལྡན་འདས་ཁོ་རང་མི་དཀྱུས་མ་མ་རེད། འཇིག་རྟེན་པའི་ཐོག་ནས་སྐད་བཤད་པ་ནི་རྒྱལ་པོའི་སྲས་རེད། རྒྱལ་པོའི་སྲས་རེད། རྒྱལ་པོའི་སྲས་ཅིག་གིས་མི་དཀྱུས་མའི་དོན་དག་ལ་ཁ་གཏད་བཞག་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་བུ་མོ་མ་རེད། བུ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བུ་མོའི་དོན་དག་ལ་ཁ་གཏད་བཅག་ཡོད་རེད། ག་འདྲ་བཅག་ཡོད་རེད། དཔེར་ཁོ་རང་གཅིག་དཔེར་ན་ཨ་ནི་སངས་རྒྱས་རིགས་བྱས་ནས་རིགས་མཐོ་བ་རེད། རིགས་ཁོ་རང་མེད་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། ངའི་བསྟན་པ་ལ་རིགས་མི་གཙོ། རུས་མི་གཙོ། སྒྲུབ་པ་གཙོ་བ་ཡིན་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། སོ་སོ་བེད་དུ་རིགས་མི་ཚང་མ་གི་རིགས་རྒྱལ་པོའི་རིགས་སོགས་ད་འདི་སྐབས་ལ་རིགས་མཐོ་ཤོས་བརྩི་ཡོད་རེད། འོ་དེ་འདྲ་བྱེད་དུས་ད་ཞལ་གསུམ་ཞུ་འགྲིག་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་གསུངས་པའི་རྐྱེན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་བེད་ཁོ་རང་ནས་དགེ་འདུན་གྱི་སྡེ་ལ་འགོག་རྐྱེན་མང་པོ་བྱུང་བ་རེད། ང་ཚོ་ཡིན་ན་སངས་རྒྱས་རེད་བ། སངས་རྒྱས་ལ་ད་ག་བ་ཡོད་རེད། ད་དེ་འདྲའི་ཁ་གཏད་བྱེད་མཁན་སུ་ཁ་གཏད་བྱེད་མཁན་མང་པོ་བྱུང་རེད། ཁ་གཏད། དེའི་སྐབས་ལ་ཕོ་དང་མོ་དབྱེ་འབྱེད་དེ་བྱས་ནས་མོ་བཟོས་དུས་ཙམ་པ་ལ་བེད་ཁོ་རང་ནས་ཅིག་ང་ཚོ་ཐབ་ཚང་ནང་བསྡད་དགོས་ཀྱི་མ་གཏོགས་སློབ་སྦྱོང་གོ་སྐབས་དང་འཇོན་པོ་ཡོད་པ་དང་དེ་འདྲའི་རྩ་བ་ངོས་ལེན་བྱེད་ཀྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་མ་རེད། ཕོ་དང་མོ་སུ་དང་སུ་ཡིན་པ་དེ་ཚོའི་རྒྱུད་ལ་སངས་རྒྱས་རིགས་ཡོད་རེད། སངས་རྒྱས་རིགས་ཡོད་པ་གཅིག་པ་རེད། བུ་དང་བུ་མོ་ཚང་མར་སངས་རྒྱས་རིགས་ཡོད་རེད། སོང་ཙང་འདི་ག་ཚོད་རེད། ཅིག་ཕོ་མོའི་ཁྱད་པར་བྱས་ཏེ་ཡོད་མ་རེད། རིགས་རུས་ཁྱད་པར་བྱས་ཡོད་མ་རེད། ཚང་མ་ལ་སངས་རྒྱས་རིགས་ཡོད་པ་གཅིག་པ་རེད། འདི་སངས་རྒྱས་རིགས་ཡོད་པ་འདི་སངས་རྒྱས་བཅོམ་ལྡན་འདས་ད་ང་ཚོ་ཞེ་ས་མ་ཞུ་ཞེ་ས་མ་ཞུ་ན་གདེང་ཚོད་རུ་འཁྲུངས་ནས་རེད་བ། གདེང་ཚོད་འཁྲུངས་ནས་ཚང་མ་རིགས་གཅིག་པ་རེད། ག་རེ་ཡོད་རེད། ཚང་མ་ཁོ་རང་འདི་གདེང་གི་རིགས་ནི་གཅིག་པ་གཅིག་རྐྱང་རེད་ཤག་ཚང་མ་ལོ་ད་ང་ཚོ་ཞེ་ས་མ་ཞུ་ན་ཚང་མ་ལོ་གསེར་གྱིས་བཟོས་བཞག་པ་རེད་འདུག་བ། གསེར་ཁ་ཤོ་ལ་ནི་གསེར་པ་གསེར་བཙོ་མ་ཟེར་བ། གསེར་བཙོ་མ་ལབ་པ་ནི་གསེར་ལྷད་མེད་པ། གསེར་ལྷད་མེད་པ་བཟོས་བཞག་པ་དེ་ལ་ནི་གཅིག་ཡག་ག་འདུག་གཅིག་སྡུག་ག་འདུག་ཟེར་ག་རེ་ཡོད་རེད། རེད་བ། ཚང་མ་ལ་གསེར་གྱིས་བཟོས་བཞག་པ་སངས་རྒྱས་རིགས་ཡོད་པ་གཅིག་པ་རེད་ཅེས་ནས་འོ་དེ་འདྲ་ཅིག་གི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བེད་ཁོ་རང་ནས་ཅིག་ག་ཚོད་རེད། སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་ནང་ལོགས་ལ་བློ་ཁོག་ཞེ་ས་མ་ཞུ་བློ་ཁོག་ཆེན་པོ་བྱས་ནས། ཨ་ནི་ཕོ་མོ་འདྲ་མཉམ་རིགས་རུས་འདྲ་མཉམ་འོ་དེ་འདྲ་ཞེ་པོ་རྩོད་གནང་རེད་བ། རྩོད་གནང་པའི་རྐྱེན་གྱིས་སྤྱི་ཚོགས་འདིའི་སྐབས་ལ་ཕོ་མོའི་དབྱེ་འབྱེད་རིགས་རུས་ཀྱི་དབྱེ་འབྱེད་ཤུགས་ཆེན་པོ་ཞེ་པོ་ཡོད་པའི་སྐབས་ལ་དེ་འདྲ་གསུངས་ཡོང་དུས་ཉེན་ཁ་ཞེ་པོ་ཅིག་ཡོད་རེད། ཞེ་ས་མ་ཞུ་ན་དཔེ་ཉེན་ཁ་ཡོད་རེད། ཉེན་ཁ་ཡོད་རེད་དེ་ཉེན་ཁ་ལ་གདོང་ལེན་གནང་ནས་སངས་རྒྱས་བཅོམ་ལྡན་འདས་གནང་བ་རེད། འོ་ད་དེ་འདྲའི་ཞིག་གི་ཐོག་ནས་ད་ད་ལྟ་ང་རང་ཚོ་ག་རེ་ཡིན་པ་ཡིན་ནའི་ཨ་ནི་མི་མང་པོ་བློ་ཟུར་ལ་གནས་ཀྱི་ཟུར་ལ་གི་འདུག་བ། ད་ང་ཆོས་ད་ཁས་ལེན་གྱི་མེད། ཆོས་ཁས་ལེན་ལ་ལེན་ད་ནང་པའི་ཆོས་ཁས་ལེན་གྱི། ནང་པའི་ཆོས་དེ་དཔེ་ཡག་པོ་འདུག་རིགས་དང་རུས་དང་ཕོ་མོའི་དབྱེ་བ་དང་དེ་འདྲ་མེད་པ། དཔེ་སྙིང་རྗེ་རང་སོ་དཔེ་ཡག་པོ་འདུག་བ། སྤྱིར་བཏང་ང་ཆོས་ཁས་ལེན་ཁས་ལེན་ན་ནང་པ་ཆོས་ཁས་ལེན་ཟེར་གྱི་འདུག་བ། དེ་འདྲ་མང་པོ་འདུག་བ། སོང་ཙང་དེ་འདྲ་རེད། འོ་འདི་བྱས་ནས་ད་སངས་རྒྱས་ཀྱི་རིགས། ང་ཚོ་ཚང་མ་ལ་སངས་རྒྱས་ཀྱི་རིགས་ཡོད་རེད། ད་ང་ཚོ་སངས་རྒྱས་རིགས་ཡོད་པ་དེ་དེ་ག་ཅིག་གིས་ཅིག་ཡིད་ཆེས་རོ་ཞུ་མ་སླེབས་ན་སོ་སོ་དཀའ་ངལ་བྱུང་པའི་སྐབས་ལ་ཨ་ནི་སྲོག་རླུང་ལངས་ཡ་དང་རེད་བ། ཨ་ནི་སྲོག་རླུང་ལངས་སེམས་ཕུ་སོ་ཐོག་སེམས་ཕུ་སོ་ཨ་ནི་དཀར་པོ་ཅན་ད་ད་འདོད་འདུག་ས་ནས་བཤད་ན་ནི་རང་ཤི་རྒྱག་རོགས་དེ་འདྲ་ཡོང་གི་ཡོད་རེད་བ། སོ་སངས་རྒྱས་རིགས་ཡོད་པ་དེ་ར་འཕྲོད་པས་ན་དཀའ་ངལ་ད་འཕྲད་ཀྱི་རེད། དཀའ་ངལ་འཕྲད་པ་ག་རེ། དཀའ་ངལ་འཕྲད་ང་རང་སྡིག་པའི་ལས་བསགས་བྱས་པ་དེ་སྐྱེ་བ་སྔོན་མའི་སྡིག་པའི་ལས་བསགས་པ་རེད། དེ་གི་དེ་འོས་མིན་གྱི་ཡོད་རེད། དེང་ལ་ང་སངས་རྒྱས་རིགས་ཡོད་རེད། ར། སངས་རྒྱས་རིགས་ཡོད་རེད། དེ་འདྲའི་གདེང་ཚོད་ཅིག་སླེབས་པ་ཡིན་ན། གདེང་ཚོད་སླེབས་པ་ན། སྲོག་རླུང་ཁ་ན་ཡིན་ཅིག་ད་ཡང་སྲོག་རླུང་འཕར་ཡས་ཀྱི་རྐྱེན་མང་པོ་ཡོད་རེད། ད་ཡང་ད་ལྟ་ངས་ད་ཡིན་མདོག་ཁ་པོ་ཅིག་བཤད་ཀྱི་འདུག་བ། ཅིག་ཕ་རྒྱུད་མ་རྒྱུད་བརྒྱུད་ནས་སྲོག་རླུང་འཕར་ཡས་ཅིག་ཡོད་རེད། སྲོག་རླུང་ན་ཚ་ཡོང་ཡས་ཅིག་ཡོད་རེད། ད་འདི་ལ་ཤ་ར་ཤ་ར་བྱས་མི་འདུག་བ། ཡང་ནང་ལོགས་ད་སྲོག་རླུང་ག་ནས་ལངས་ཀྱི་ཡོད་རེད། ལངས་སྟངས་དེ་ང་ཚོས་འཛིན་གྲྭ་ནས་ཚོགས་དགོས་ཡོད་རེད། དེ། དེའི་གནད་འགག་སྲོག་རླུང་ག་འདྲ་སླེབས་ཀྱི་འདུག་སྲོག་རླུང་མེད་པ་བཟོ་ཐབས་ཤེས་ག་རེ་འདུག་འོ་དེ་ཚང་མ་ལ་ཚོགས་དགོས་ཡོད་རེད། ད་ཨ་ལེ་ད་འདི་བྱས་པ་ཡིན་ན། སངས་རྒྱས་རིགས་ཡོད་རེད། ད་སངས་རྒྱས་རིགས་ཡོད་ན་རིགས་ཡོད་པ་དེ་ག་འདྲ་ཚ་དགོས་རེད། ཡང་དྲི་བ་སླེབས་ཀྱི་རེད་བ། ངའི་རྒྱུད་ལ་སངས་རྒྱས་རིགས་ཡོད་པ་ག་འདྲ་ཧ་གོ་རེད། དཔེར་ན་ང་རང་བལྟས་པ་ལ་གང་ཡང་མི་འདུག་ད། ཁ་སེམས་མ་སྐྱིད་པ་ནི་འདུག་གྲ་མ་འགྲིག་ན་ཆ་ཚང་འདུག་རེད་བ། ད་ལུས་ངག་ཡིད་གསུམ་ག་པར་བལྟས་པ་ཡིན་ན་གྲ་མ་འགྲིག་འདུག་སངས་རྒྱས་རིགས་ག་པར་འདུག་དྲི་བ་དེ་སླེབས་ཀྱི་རེད་བ། འོ་དེ་ཡིན་གཅིག་མིན་གཅིག་ངེས་པ་རྙེད་དགོས་ཡོད། ད་དེ་སློབ་སྦྱོང་བྱེད་དགོས་ཡོད་རེད། སངས་རྒྱས་རིགས་ཡོད་རེད། ག་འདྲ་ཞིག་ཡོད་རེད། རེད་བ། འོ་ཡ་ད་ང་ཚོའི་དྲི་བ་དེ་ཡིན། ད་དྲི་བ་ག་རེ་ཡིན་པ། ང་ཚོའི་རྒྱུད་ལ་སངས་རྒྱས་རིགས་ཡོད་པ་ག་འདྲ་ཧ་གོ་རེད། སངས་རྒྱས་རིགས་ཟེར་ག་འདྲ་ཅིག་ཡོད་རེད། ང་ཚོའི་རྒྱུད་ལ་ག་ཡོད་པ་ག་འདྲ་ཧ་གོ་རེད། དྲི་བ་དེ་ཡིན་རེད་བ། ཡ་ད་འདི་བཞག་ཡིན་ད། རེད། སེམས་བདེ་པོ་འདུག་ར། འོ་ལགས་སོ། དེ་ལྟ་བུ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། དེ་ལྟ་བུ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། དེ་ལྟ་བུ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱ་